ད་ཁོ་མ་ར་འདི་དཔྱད་རྩོམ་སྒྲོག་སྦྱང་གནང་བ་བོ་ཁོ་རང་ངོ་སྤྲོད་འདྲ་བོ་མདོར་བསྡུས་བྱས་ན་ཁོ་རང་གི་མཚན་ན་མཁན་པོ་འཇམ་དབྱངས་སེང་གེ་ཞུ་གི་འདུག་ཁོ་འཁྲུངས་ཡུལ་ན་འབྲས་ལྗོངས། 2002་གི་ལོ་འབོ་དཀར་ཞྭ་དགོན་གྱི་ཆོས་སྒོར་ཞུགས། དེ་ནས་2006་གི་ལོ་བཤད་གྲྭ་ཞིག་གཞི་རིམ་ལོ་གསུམ་དང་ལོ་རིམ་ལོ་10། འགག་རིམ་ལོ་10། ཞབས་ཕྱི་ལོ་གསུམ་བཅས་ཁྱོན་ལོ་20་རིང་སློབ་སྦྱོང་བྱས། 2005་ལོ་སློབ་མཐར་ཕྱིན་ནས་དེ་ནས་སྐྱབས་རྗེ་ཏ་སི་སི་ཏུ་རིན་པོ་ཆེའི་དྲུང་ནས་མཁན་པོ་གི་ཕྱག་འཁྱེར་དང་འོ་ད་མཚན་གནས་ཐོབ་ཡ་དེ་འདྲ་ཟིག་རེད། འོ་དེ་འདྲ་ཟིག་དེ་ནས་དགེ་བཤེས་ལགས་ཀྱི་གསུང་རྩོམ་མ་ར་སྒྲོག་སྦྱང་གནང་བཞག་ན་འདུག་ས་དུས་ཚོད་ཏག་ཏག་རེད་འདུག་གང་གིས་ཐུགས་བརྩེ་ཉེར་བཟུང་སྟེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་པ་མི་ལ་ཆོས་རྗེ་སྒམ་པོ། དུས་གསུམ་མཁྱེན་པ་འགྲོ་མགོན་ཡབ་སྲས་སོགས། བཀའ་བརྒྱུད་བླ་མ་རྣམས་ལ་ཕྱག་འཚལ་ལོ། སླར་ཡང་བགྲོ་གླེང་གི་དཀྱིལ་འཁོར་འདིར་ལ་ཞབས་སོར་བཀའ་དྲིན་བསྐྱངས་པའི་ངེས་པ་དོན་གྱི་མཁས་དབང་དགེ་བའི་བཤེས་གཉེན་རྣམས་དང་། བསྟན་ལ་ལྷག་བསམ་དབྱར་མཚོ་ལྟར་རྒྱས་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་ཟུར་ཉན་པ་བཙུན་པ་བཙུན་མ་རྣམས་ལ་ཕྱི་དྲོའི་ཆ་ལ་ཕྱི་དྲོ་བདེ་ལེགས་ཞུ་བ་དང་། དེ་རིང་ང་རང་གི་བརྗོད་གཞི་ད་ལྟ་མངོན་རྟོགས་རྒྱན་སྐབས་གཉིས་པ་ལྷ་རྣམས་རུང་བར་བྱ་བའི་ཕྱིར་ཞེས་པ་ནས་སྐབས་དེ་གཉིས་པའོ་ཞེས་པའི་བར་གྱི་དེ་ནས་སྐབས་གཉིས་པ་ཡོངས་རྫོགས། དེའི་ནང་གི་དེ་ནས་གལ་ཆེ་བའི་གི་གནད་རྣམས་བདམས་ནས་དེའི་ཐོག་ལ་དཔྱད་རྩོམ་འབྲི་རོགས་བྱེད་ཅེས་བྱས། ཆོས་རིག་ལས་ཁུངས་ཀྱིས་བཀའ་ཕེབས་པ་ལྟར་དུ། དེ་ནས་ངས་དེ་ནས་གཞི་བཞག་ས་གཙོ་བོ་དེ་མཉམ་མེད་འགྲོ་མགོན་དྭགས་པོ་བཀའ་བརྒྱུད་པའི་དང་པ་གོང་མ་རྣམས་ཀྱི་དེ་ནས་གསུང་སྲོལ་ག་རེ་ཡོད་པ་དེ་དེ་ནས་གཞི་ལ་བཞག་ནས་དེ་ནས་མར་སྒྲོག་སྦྱང་ཞུ་ཡས་རེད། དེ་ནས་ང་རིགས་གང་བཤད་པ་དེ་གིས་མཉམ་མེད་འགྲོ་མགོན་དྭགས་པོ་བཀའ་བརྒྱུད་པའི་དང་པ་གོང་མ་རྣམས་ཀྱི་ཨ་ནི་གསུང་སྲོལ་དེ་འདི་རེད་ཅེས་བྱས་དེ་ནས་མཚོན་ཐུབ་ཡས་ཁག་པོ་རེད། ཡིན་ནི་ལས། ཆོས་བརྒྱུད་འདི་ཡི་ཐོག་ལ་དེ་ནས་ལོ་ངོ་བཅུ་ཕྲག་གཉིས་ཙམ་གྱི་རིང་ཨ་ནི་བསླབ་པ་སློབ་གཉེར་བརྒྱབ་པའི་གི་ཁུལ་བྱས་པའི་གི་དེ་ནས་བག་ཆགས་གང་འཇོག་ཡོད་པ་དེ་གི་དེ་ནས་ས་བོན་ཙམ་བྱས་བྱས་དེ་འདྲས་ཡིན་ས་རེད་བྱས་བྱས་གོ་བ་འདྲ་བོ་ཅིག་མར་ཞུ་གི་ཡོད་པ་ཡིན་པ་ཡིན་ཙང་ཨ་ནི་འཐད་མ་འཐད་ཟེར་མཁན་དེ་ཁག་པོ་རེད། གང་ཡིན་ཟེར་ན་གོ་བ་ཟེར་མཁན་དེ་ན་ནིང་གོ་བ་ག་རེ་ཡོད་པ་དེ་ད་ལན་ཁ་ཁ་ཆགས་འགྲོ་གི་རེད། ད་ལན་ག་རེ་ཡོད་པ་དེ་ལོ་རྗེས་མ་ཁ་ཁ་ཆགས་འགྲོ་གི་རེད། དེ་བྱས་ནས་གོ་བ་ལྷན་པ་དང་འདྲ་སྟེ་གོག་སྟེ་འགྲོ། ཉམས་འཇའ་ཚོན་དང་འདྲ་སྟེ་ཡལ་ཏེ་འགྲོ། རྟོགས་པ་ནམ་མཁའ་དང་འདྲ་སྟེ་འགྱུར་བ་མེད་ཅེས་བྱས་གསུངས་པ་ཡིན་པ་ཡིན་ཙང་དེ་ནས་ད་རྟོགས་པ་དེ་ནས་སྐྱེ་ཡོད་མ་རེད། ཨ་ནི་གོ་བ་གཙོ་བོ་བྱས་ནས་མར་ཞུ་ཡས་ཡིན་པ་ཡིན་ཙང་དེ་ནས་འཐད་མ་འཐད་མང་པོ་ཡོང་གི་རེད། དེ་ལ་དེ་ནས་དགོངས་སེལ་ཞུ་ཡས་ཡིན། བྱས། དེ་ནས་དཔྱད་རྩོམ་དེ་མར་ཨ་ལས་ཀློག་པ་ལ། དེ་ནས་ངས་གཙོ་བོ་གསལ་བཤད་ག་རེ་ཞུ་གི་ཡིན་ཟེར་དུས་ཙམ་པ། ད་ལྟ་ང་རང་ཚོས་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་བཤད་གྲྭའི་རྗེ་བཙུན་ང་སོགས་གཞི་བཞག་བྱས་ནས་མར་གསུང་གི་ཡོད་པ་ཡིན་པ་ཡིན་ཙང་གཞུང་འདི་དང་པོ་ཕྱོགས་གང་དུ་གཏོགས་ཟེར་མཁན་དེ་གི་རྣམ་གཞག་ཅིག་དེ་ནས་རྣམ་པ་ཅིག་དགོངས་པ་ཡིན་པ་ཡིན་ན་རྗེས་ལ་བགྲོ་གླེང་གནང་དུས་ཡོང་གི་རེད་དྲན་གྱི་ཡོད། ཨ་ནི། གཞི་བཞག་ས་གཙོ་བོ་དེ་ག་རེ་ཆགས་ཀྱི་རེད་ཟེར་དུས་ཙམ་པ། ང་རང་ཚོ་གི་ད་ལྟ་དྭགས་པོ་བཀའ་བརྒྱུད་པའི་གི་དེ་ནས་གཞུང་དེ་མར་འགྲེལ་བའི་གི་སྐབས་དེ་ལ། ཨ་ནི་གཙོ་བོ་དགོངས་པ་བཞེས་དགོས་ས་དེ། ང་ཚོ་ད་དུང་དབུ་མ་པ་ཟེར་ཡོང་དུས་ཙམ་ལ་ལམ་སེང་དེ་ནས་དབུ་མ་རང་སྟོང་གཞན་སྟོང་གོ་ཆོག་ཆོག་ཅིག་རེད། དེ་མ་ཡིན་པ་བྱས་ང་ཚོ་དང་དབུ་མ་པ་ཟེར་ཡོང་དུས་དབུ་མ་པ་དེ་ལ་དབུ་མ་རང་སྟོང་གཞན་སྟོང་གཉིས། དབུ་མ་དེ་ལ་རང་སྟོང་གཞན་སྟོང་གཉིས་ཡོད་པ་ཡིན་པ་ཡིན་ཙང་དེ་ནས་ལམ་སང་ཐལ་འགྱུར་དང་རང་རྒྱུད་ནང་ལ་མ་ཕེབས་པ་བྱས། ད་ལྟ་དེ་གང་ཡིན་ཟེར་དུས་ཙམ་པ་ལ་དབུ་མ་གཞན་སྟོང་པའི་གི་ལུགས་གཞི་བཞག་བྱས་ནས་དེ་ནས་འགྲོ་ཡ་རེད། དབུ་མ་གཞན་སྟོང་ཟེར་ཡོང་དུས་ཙམ་པ་ལ་དེ་ནས་སྟོང་ཉིད་དོན་དམ་བདེན་པ་གནས་ལུགས་མཐར་ཐུག་དེ་གསལ་བ་ཡེ་ཤེས་ཀྱི་ལྡོག་ཆ་ནས་གསལ་བ་ཤེས་པ་གཅིག་གི་ལྡོག་ཆ་ནས་གསུངས་པ་དེ་ལ་དབུ་མ་གཞན་སྟོང་པ་རེད། སྟོང་ཉིད་གནས་ལུགས་མཐར་ཐུག་དེ་གསལ་བ་ཡེ་ཤེས་ཀྱི་ལྡོག་ཆ་ནས་མ་གསུངས་པ་བྱས། དེ་ནས་སྟོང་པ་སྟོང་རྐྱང་གི་ཆ་ནས་དེ་ནས་གསུངས་པ་དེ་ལ་དབུ་མ་རང་སྟོང་པ་བྱས་ཅེས་གསུང་གི་ཡོད་རེད། ཡིན་པ་ཡིན་ཙང་ད་ལྟ་འདི་ནས་མར་ནས་ཕེབས་ཡ་དེ། གནས་ལུགས་མཐར་ཐུག་དེ་ཨ་ནི་སྟོང་པ་དབྱིངས་རྐྱང་ལ་མ་ཡིན་པ་བྱས་གསལ་བ་ཡེ་ཤེས་ཀྱི་ལྡོག་ཆ་ནས་གསུངས་པའི་གི་ལུགས་གཞི་བཞག་བྱས་ནས་མར་བཤད་ཡ་རེད། དེ་བྱས། དེའི་གི་ལུགས་གཞི་བཞག་བཤད་པ་དེ་ལ་དེ་ནས་ངས་དེ་ནས་མར་གཙོ་བོ་གཙོ་བོ་གི་དེ་ནས་ས་བཅད་ལྟ་བུ་དང་མ་སོང་ན་ས་བཅད་རྩ་བའི་ས་བཅད་གསུམ་གྱི་ཐོག་ནས་མར་བཀྲོལ་ནས་བྲིས་ཡོད། འདི་གི་ཐོག་གཞི་བཞག་རྣམ་པ་ཚོ་ཡིན་ན་ཡང་དེ་ནས་ད་ལྟ་ ཨ་ནི་ཤོག་གྲངས་དེ་མར་དེ་ནི་ཁོ་ཤོག་གུ་ཨ་ལོ་རྒྱག་ནས་མར་གཟིགས་དུས་ཙམ་པ་ལ་ངེད་ཀྱི་ས་བཅད་ག་རེ་ག་རེ་དེ་ནི་མར་དེ་ནི་ཁོ་བཤད་ཀྱི་ཡོད་པ་འདི་གཞི་བཟུང་བྱས་ནས་དེ་ནི་ཁོ་གཟིགས་པ་ཡིན་པ་ན་དགོངས་བདེ་གི་རེད་དྲན་གྱི། ད་དང་པོ་དེ་རྩ་བའི་ས་བཅད་དེ་ལ་དེ་ནི་མཐོང་ལམ་རྒྱུད་ལ་སྐྱེ་ཚུལ་བཤད་པ་གཅིག། གཉིས་པ་དེ་ལ་འགོག་ལམ་གཉིས་ཀ་ཆོས་ཉིད་ཡིན་མིན་གྱི་རྣམ་པར་གྲོལ་བ་ཟེར་མཁན་དེ་གཉིས། དེ་ནས་གསུམ་པ་དེ་ཟག་བཅས་སྒོམ་ལམ་དང་ཟག་མེད་སྒོམ་ལམ་གྱི་ཁྱད་པར་འབྱེད་པ་ཟེར་མཁན་དེ་རྩ་བའི་སྡོམ་ཆེན་པོ་གསུམ་འདི་བྱས། དེ་ནས་མཐོང་ལམ་རྒྱུད་ལ་སྐྱེ་ཚུལ་བཤད་པ་ཟེར་མཁན་དེ་ལ་མཐོང་ལམ་སྐད་ཅིག་གཅིག་གམ་མཐོང་ལམ་སྐད་ཅིག་16་བཤད་པ་ཟེར་མཁན་གཅིག་བྱས། མཐོང་ལམ་རྗེས་ཐོབ་ཡོད་མེད་བསམ་པ་ཟེར་མཁན་གྱི་དེ་ནས་ཁོ་དོན་ཚན་གཉིས་དེ་ལ། མཐོང་ལམ་སྐད་ཅིག་གཅིག་གམ་མཐོང་ལམ་སྐད་ཅིག་16་བཤད་པ་ཟེར་མཁན་དེའི་སྐབས་དེ་ལ། སྤྱི་བཏང་གི་རྒྱ་གཞུང་ད་ལྟ་མངོན་པ་གོང་འོག་དང་དེ་ནས་ད་ལྟ་འཕགས་སེང་གི་གཞུང་ནང་ལོགས་མཐོང་ལམ་གྱི་རྣམ་གཞག་གསུང་བའི་གི་སྐབས་དེ་ལ་དེ་ནི་ཤེས་ཚོད་དང་གནས་ཚོད་ཟེར་མཁན་གྱི་ཤེས་ཚོད་དང་རྒྱུད་ལ་སྐྱེ་ཚོད་ཟེར་མཁན་རྣམ་གཞག་གཉིས་བྱས་ནས་གསུངས་ཡོད་མ་རེད། ཡིན་ན་ཡང་འཕགས་པ་ཐོགས་མེད་ཀྱིས་ད་ལྟ་རྣམ་པ་གཏན་ལ་དབབ་པའི་གི་བསྡུ་བ་ནང་ལ། མཐོང་བའི་ལམ་གྱི་རྣམ་པར་གཞག་པ་ནི་གཉིས་ཏེ། བརྟན་པར་གནས་པ་རྒྱས་པར་སྤྲོས་པ་དང་བཅས་པའི་རྣམ་པར་གཞག་པ་དང་། དོན་དམ་སོ་སོ་རང་གིས་རིག་པར་སྤྲོས་པ་མེད་པའི་རྣམ་པར་གཞག་པ་གཉིས་བྱས་བྱས་གསུངས་པ་ལྟར་དུ། འདི་གི་དགོངས་པ་ཀུན་མཁྱེན་མི་བསྐྱོད་རྡོ་རྗེས་བཤེས་སྤྲིང་རྗེ་བཙུན་ངལ་གསོ་ནང་ལོགས་ལ་དགོངས་པ་བླངས་འོང་དུས་ཙམ་པ་ལ། སྔ་མ་ནི་ཤེས་ཚོད་དང་ཕྱི་མ་ནི་རྒྱུད་ལ་སྐྱེ་ཚོད་དེ་གསུངས། ཤེས་ཚོད་ཀྱི་དབང་དུ་བྱས་པ་ཡིན་པ་ཡིན་ན་མཐོང་ལམ་སྐད་ཅིག་16། དེ་ཡང་སྐྱེ་ཚུལ་དེ་ང་ཚོ་རིམ་ཅན་ནམ་རྒྱུན་དེ་ནས་ཁོ་མཐོང་ལམ་རྒྱུད་ལ་སྐྱེ་ཚུལ་གསུང་སྟངས་བརྗོད་ར་ཆོས་བརྒྱུད་གཞན་གྱི་དེ་ནང་བཞིན་གཅིག་པ་གཅིག་རྐྱང་བྱས། ཡིན་ན་ཡང་རྣམ་གཞག་གཉིས་པའི་དབང་དུ་བྱས་ནས་གསུང་འོང་དུས་ཙམ་པ་ལ་མཐོང་ལམ་རྒྱུད་ལ་སྐྱེ་ཚོད། རྒྱུད་ལ་སྐྱེ་དུས་མཐོང་ལམ་ག་འདྲ་སྐྱེ་གི་རེད་ཟེར་དུས། རྒྱུད་ལ་སྐྱེ་དུས་མཐོང་ལམ་སྐད་ཅིག་16་ཟེར་གྱི་རྣམ་གཞག་མེད་པ་བྱས། རྒྱུད་ལ་སྐྱེ་དུས་ཙམ་པ་ལ་མཐོང་ལམ་སྐད་ཅིག་གཅིག། དེ་ཡང་མཉམ་གཞག་བར་ཆད་མེད་ལམ་ཁོ་ན། དེ་མ་གཏོགས་མཐོང་ལམ་ཡིན་བསྡད་མཁན་རྣམ་གྲོལ་ལམ་ཡིན་བསྡད་མཁན་གྱི་རྣམ་གཞག་དེ་གསུང་གི་མ་རེད། བྱས་ཙང་མཐོང་ལམ་རྒྱུད་ལ་སྐྱེ་ཚོད་སྐད་ཅིག་གཅིག། མཐོང་ལམ་ཤེས་ཚོད་འདི་ལ་སྐད་ཅིག་མ་16། འདི་ངས་ས་བཅད་ནང་ལ་མར་སྤྲོས་ནས་མང་པོ་བཤད་ཡོད་པ་འདི་སྡོམ་བརྒྱབ་པ་ཡིན་པ་ན་འདི་ཆགས་ཀྱི་རེད། དེ་བྱས། དེ་ནས་གཉིས་པ། མཐོང་ལམ་རྗེས་ཐོབ་ཡོད་མེད་བཤད་པ་ཟེར་མཁན་དེར། དགོངས་དག། འདི་ལ་དེ་ནས་ཁོ་གཅིག་བྱས་ཡོད། ད་ལྟ་གཉིས་པ་འདི་ལ་མཐོང་སྒོམ་མཉམ་གཞག་གཉིས་ཀྱི་བར་ལ་རྗེས་ཐོབ་ཀྱིས་ཆོད་ཀྱི་རེད་ཆོད་ཀྱི་མ་རེད་ཟེར་མཁན་དེ། མཐོང་སྒོམ་མཉམ་གཞག་གཉིས་ཀྱི་བར་ལ་རྗེས་ཐོབ་ཀྱིས་ཆོད་མིན་ཟེར་གྱི་དོན་དེ། མཐོང་ལམ་མཉམ་གཞག་དང་སྒོམ་ལམ་མཉམ་གཞག་གཉིས་ཀྱི་བར་ལ་རྗེས་ཐོབ་ཀྱིས་ཆོད་ཡོད་རེད་ཡོད་མ་རེད་ཟེར་ན། མཐོང་ལམ་མཉམ་གཞག་དང་སྒོམ་ལམ་མཉམ་གཞག་གཉིས་ཀྱི་བར་ལ་རྗེས་ཐོབ་ཀྱིས་ཆོད་ཡོད་རེད། དཔེར་ན་ང་ཚོ་ས་དང་པོ་དང་ས་གཉིས་པའི་གི་བར་ལ་རྗེས་ཐོབ་ཀྱིས་ཆོད་ཡོད་རེད་ཅེས་གསུངས་པ་ལྟར་དུ། མཐོང་ལམ་མཉམ་གཞག་དང་སྒོམ་ལམ་མཉམ་གཞག་གཉིས་ཀྱི་བར་དུ་རྗེས་ཐོབ་ཀྱིས་ཆོད་ཡོད་ཀྱང་། མཐོང་སྒོམ་གཉིས་ཀྱི་བར་ལ་རྗེས་ཐོབ་ཀྱིས་ཆོད་ཡོད་རེད་ཅེས་གསུང་གི་མ་རེད། མཐོང་སྒོམ་གཉིས་ཀྱི་བར་ལ་རྗེས་ཐོབ་ཀྱིས་ཆོད་མེད། ཡིན་ན་མཐོང་ལམ་མཉམ་གཞག་དང་སྒོམ་ལམ་མཉམ་གཞག་གཉིས་ཀྱི་བར་ལ་རྗེས་ཐོབ་ཀྱིས་ཆོད་ཡོད། འདི་ད་ལྟ་རྗེས་ལ་དེ་ནི་ཁོ་དྲི་བ་དྲིས་ལན་གནང་བའི་སྐབས་ལ་ཕལ་ཆེར་ནི་ཁོ་ཞིབ་ཕྲ་བྱས་ནས་མ་འགྲོ་གི་རེད་དྲན་གྱི། ད་ལྟ་གསལ་བཤད་དེ་ཙམ་བྱས། འདིའི་རྗེས་ལ་མཐོང་ལམ་རྗེས་ཐོབ་ཡོད་མེད་བསམ་པ་ཟེར་མཁན་དེ། མཐོང་ལམ་རྗེས་ཐོབ་ཡོད་མེད་བསམ་པ་ཟེར་མཁན་དེ་ལ། དེ་ནས་ད་ལྟ་ཀུན་མཁྱེན་མི་བསྐྱོད་རྡོ་རྗེས་བཤེས་སྤྲིང་རྗེ་བཙུན་ངལ་གསོ་ནང་ལ། སྔ་རབས་པའི་གི་མཁས་པ་ཕལ་མོ་ཆེ་དང་གཙོ་བོ་ཨ་ར་བྱང་ཆུབ་ཡེ་ཤེས་སོགས་ཀྱིས། མཐོང་ལམ་ལ་རྗེས་ཐོབ་ཡོད་རེད་ཅེས་གསུངས་པ་དེ། ཨ་ནི། མདོ་དང་བསྟན་བཅོས་ནང་ལ་མཐོང་ལམ་ཕྱིར་མི་ལྡོག་པའི་གི་རྟགས་གསུངས་པ། དེ་ལ་ལྟོས་ཏེ་མཐོང་ལམ་ལ་རྗེས་ཐོབ་ཡོད་རེད་ཅེས་གསུང་གི་འདུག། ཡིན་ན་ཡང་ཡིན་པ་ཡིན་ན་ཡང་མངོན་པ་གོང་འོག་གང་ནས་ཀྱང་མཐོང་ལམ་ལ་རྗེས་ཐོབ་ཡོད་པའི་གི་རྣམ་གཞག་དེ་གསུངས་ཡོད་མ་རེད་ཟེར། མཐོང་ལམ་ཡིན་བསྡད་མཁན་རྗེས་ཐོབ་ཡིན་བསྡད་མཁན་རྣམ་གཞག་དེ་གསུངས་ཡོད་མ་རེད། མེད་པ་སོང་ཙང་། ད་ལྟ་ངས་འདི་ནས་དཔྱད་རྩོམ་ནང་ལ་ཡིན་པ་ཡིན་ན་ཡང་མཐོང་ལམ་དང་རྗེས་ཐོབ་ཀྱི་གཞི་མཐུན་མེད། མཐོང་ལམ་རྗེས་ཐོབ་མེད། ཡིན་ན་ཡང་མཐོང་ལམ་གྱི་ཨ་ནི་རྟོགས་པའི་གི་རྟོགས་པ་འདི་གིས་དྲངས་པའི་གི་རྗེས་སུ་ཐོབ་པའི་གི་རྗེས་ཐོབ་ཅིག་ནི་ཤེས་ཀྱི་རེད། འདི་ངས་རྗེས་ལ་ད་ལྟ་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་ཞེས་བརྗོད་པ། འོ་འདིའི་ཁ་ཐུག་དེ་ལ་དེ་ནི་གོ་མ་དྲི་བ་དྲིས་ལན་གནང་བའི་ཁ་ཐུག་དེ་ཐོན་གྱི་རེད། ཐོན་གྱི། མདོར་ཧྲིལ་གྱིས་དྲིལ་བ་ཡིན་པ་ཡིན་ན་མཐོང་ལམ་རྗེས་ཐོབ་ཡོད་མ་རེད་ཞུ་ཡ་ཡིན། དེ་བྱས། དེ་ནས་གཉིས་པ། རྩ་བའི་ས་བཅད་གཉིས་པ། འགོག་ལམ་ཆོས་ཉིད་ཡིན་མིན་གྱི་རྣམ་དབྱེ་བཀྲོལ་བ་ཟེར་མཁན་དེར། དེ་ལ་ངས་ས་བཅད་མ་བཀྲོལ་ནས་ཁ་ཐུག་ཞུ་བ་ཡིན་པ་ཡིན་ན། ད་ལྟ་ཀུན་མཁྱེན་མི་བསྐྱོད་རྡོ་རྗེས་བཤེས་སྤྲིང་རྗེ་བཙུན་ངལ་གསོ་གཞི་བཞག་བྱས་པ་ཡིན་པ་ཡིན་ན། འགོག་བདེན་ཟེར་མཁན་དེ་ལྷག་པར་དུ་གཞན་སྟོང་དབུ་མ་ཆེན་པོའི་གི་ལུགས་དེ་ལ། འགོག་བདེན་ཟེར་མཁན་དེ་ནམ་རྒྱུན་དབུ་མ་རང་སྟོང་པ་རྣམས་ཀྱིས་གསུངས་པ་ལྟར་དུ། དེ་ནས་སྟོང་པ་སྟོང་རྐྱང་གཅིག་ལ་འགོག་བདེན་ཅེས་གསུང་གི་མ་རེད། འགོག་བདེན་ཟེར་མཁན་དེ་ངས་འདི་ནས་མར་ལུང་དྲངས་ཞུ། འགོག་བདེན་ཟེར་མཁན་དེ་ཡང་སྤང་བྱ་འགག་ཙམ་གྱི་ཆ་ནས་མ་ཡིན་ལ། སྤང་བྱ་འགག་ཟིན་པའི་རྗེས་ཀྱི་འགོག་གཞི་དོན་དམ་བདེན་པ་དེ་ལ་འཇོག་པ་ཡིན་ལ། དོན་དམ་བདེན་པ་དེ་ཡང་གཉིས་སུ་མེད་པའི་ཤེས་པ་ཁྱད་པར་ཅན་ཡིན་ནོ་གསུངས། སོང་ཙང་འགོག་བདེན་ཟེར་མཁན་དེ་ག་རེ་ཆགས་ཡོད་རེད་ལབ་ཙམ་པ་ལ། སེམས་ཀྱི་ཆོས་ཉིད་བདེ་གཤེགས་སྙིང་པོ་ད་ག་རང་ཆགས་ཡོད་རེད། སེམས་ཀྱི་ཆོས་ཉིད་བདེ་གཤེགས་སྙིང་པོ་ད་ག་རང་དེ་ནས་སྤང་བྱ་བྲལ་བའི་གི་ཆ་ནས་འགོག་བདེན། དེ་ནས་སྤང་བྱ་གི་གཉེན་པོ་བྱེད་བཞིན་པའི་གི་སྐབས་ཀྱི་ཆ་ནས་ལམ་བདེན། བྱས་བྱས་གཉིས་སུ་འདུ་འགྲོ་གི་ཡོད་པ་ཡིན་པ་ཡིན་ཙང་། དེ་ནས་ འགོག་བདེན་འགོག་ལམ་གཉིས་ཀ་ཆོས་ཉིད་རེད་མ་རེད་ཟེར་བསམ་པ་ལ། འགོག་བདེན་ཆོས་ཉིད་ཡིན་པ་ལྟར་དུ་ལུགས་དེ་ལ་ལམ་བདེན་ཡང་ཐེག་ཆེན་འཕགས་པའི་ལམ་བདེན། ཐེག་དམན་གྱི་ལམ་བདེན་མ་ཡིན་པ་བྱས། ཐེག་ཆེན་འཕགས་པའི་གི་ལམ་བདེན་དེ་ཡང་ཆོས་ཉིད་ཡིན། དོན་དམ་བདེན་པ་ཡིན། གནས་ལུགས་ཡིན། ཆོས་ཉིད་དོན་དམ་བདེན་པ་གནས་ལུགས་ཡིན་གསུངས་དུས་བསམ་པ་ལ། ག་རེ་དགོངས་དགོས་རེད་ཟེར་དུས་བསམ་པ། ཆོས་ཉིད་དོན་དམ་བདེན་པ་ཡེ་ཤེས་རེད་ཟེར་གྱི་འདུག་དགོངས་དགོས་རེད། ཤེས་པ་གཅིག་མ་གཏོགས། སྟོང་པ་སྟོང་རྐྱང་གི་ཆ་ནས་དེ་ནི་དོན་དམ་བདེན་པ་རྩ་བ་ཁྱོན་ནས་གསུང་གི་མ་རེད། དེ་བྱས་ཙང་འགོག་བདེན་ཡང་ཆོས་ཉིད་ཡིན་ལ། དེ་ནས་ལམ་བདེན་ཡང་ཆོས་ཉིད་ཡིན། འགོག་ལམ་གཉིས་པོ་དེ་ལ་ག་རེ་ཁྱད་པར་ཡོད་ཟེར་ན། དཔེར་ན་ང་ཚོ་ས་གཉིས་པ་སྒོམ་ལམ་ལ་དགོངས་པ་བཞེས་པ་ཡིན་པ་ཡིན་ན། ས་གཉིས་པའི་གི་སྒོམ་ལམ་བར་ཆད་མེད་ལམ་ལྟ་བུ་བྱས་ན་ཁོ་ལམ་བདེན་རྐྱང་པ་རེད། ཡིན་ན་ཡང་ས་གཉིས་པའི་སྒོམ་ལམ་རྣམ་གྲོལ་ལམ་ཟེར་ཡོང་དུས་བསམ་པ་ལ། རྣམ་གྲོལ་ལམ་དེ་ང་ཚོ་ནམ་རྒྱུན་དགེ་སྦྱོང་ཚུལ་གྱི་འབྲས་བུ་འདུས་བྱས་དང་འདུས་མ་བྱས་ཟེར་ནས་གསུང་སྟངས་གཉིས་ཡོད། དགེ་སྦྱོང་ཚུལ་གྱི་འབྲས་བུ་འདུས་བྱས་དང་འདུས་མ་བྱས་གསུང་མཁན་དེ་ཡིན་རྒྱུ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་མཁན་དེ་ཆགས་ཀྱི་རེད། དགེ་སྦྱོང་ཚུལ་གྱི་འབྲས་བུ་འདུས་བྱས་ཟེར་མཁན་དེ་གསལ་བ་ཡེ་ཤེས་ཀྱི་ལྡོག་ཆ་ནས་གསུང་འོང་དུས་བསམ་པ་ལ་དགེ་སྦྱོང་ཚུལ་གྱི་འབྲས་བུ་འདུས་བྱས་རྣམ་གྲོལ་ལམ་དེ་རེད། སྟོང་པ་དབྱིངས་ཀྱི་ལྡོག་ཆ་ནས་གསུང་འོང་དུས་བསམ་པ་ལ་དགེ་སྦྱོང་ཚུལ་གྱི་འབྲས་བུ་འདུས་མ་བྱས་འགོག་བདེན་ཟེར་མཁན་དེ་ཆགས་ཀྱི་རེད། མཛུབ་གུ་བཙུགས་ས་ག་རེ་ཡོད་ལ་བསམ་པ་ལ་སེམས་ཀྱི་ཆོས་ཉིད། ངོ་སྐལ་གྱི་དྲི་མ་ལས་གྲོལ་བའི་སེམས་ཀྱི་ཆོས་ཉིད་བདེ་གཤེགས་སྙིང་པོ་ཟེར་བ་ཡིན་པ་ཡིན་ན་རེད། ད་ག་རང་ཆགས་ཀྱི་རེད། ངས་སྡོམ་འདི་འུ་ཆེ་ནས་མར་ཞུ་བ་ཡིན་པ་ན་ག་རེ་ཟེར་དུས་བསམ་པ། གཞི་ལ་ཞུགས་པའི་བདེ་གཤེགས་སྙིང་པོ་གཟུང་འཛིན་གཉིས་མེད་ཀྱི་ཡེ་ཤེས་དེ། ལམ་སྒོམ་སྟོབས་ཀྱིས་དེ་ནས་ཐེག་ཆེན་འཕགས་པའི་སློབ་པ་འཕགས་ལམ་གྱི་ངོ་བོ་ལ་གྱུར། ད་ག་རང་སྒྲིབ་པ་ཟད་སྟོབས་ཀྱིས་མཐར་འབྲས་བུ་ཆོས་སྐུའི་ངོ་བོ་ལ་མངོན་དུ་གྱུར་རེད་དེ་དེ་རེད། བྱས་ཙང་གཞི་ཡི་གནས་སྐབས་ལ་དེ་ནས་བདེ་གཤེགས་སྙིང་པོ། ལམ་གྱི་གནས་སྐབས་ལ་ལམ་ཕྱག་རྒྱ་ཆེན་པོ། འབྲས་བུའི་གནས་སྐབས་ལ་འབྲས་བུ་ཆོས་སྐུ་ཟེར་མཁན་དེ་ཆགས་ཀྱི་རེད། དེ་བྱས། དེ་གི་རྗེས་མ་དེ་ས་བཅད་ཐ་མ་དེ་ས་བཅད་གསུམ་པ། རྩ་བའི་ས་བཅད་གསུམ་པ། གསུམ་པ་ཟག་བཅས་སྒོམ་ལམ་དང་ཟག་མེད་སྒོམ་ལམ་གྱི་ཁྱད་པར་འབྱེད་པ། དེ་ལ་ཟག་བཅས་སྒོམ་ལམ་དང་ཟག་མེད་སྒོམ་ལམ་ཁྱད་པར་འབྱེད་པ་དངོས་དང་། ཨ་ན་སྒོམ་ལམ་དང་སྒྲ་དོན་འཛིན་པའི་རྟོག་པའི་གཞི་མཐུན་ཡོད་རེད་ཡོད་མ་རེད་ཟེར་གྱི་དེ་ནི་འདིའི་སྐོར་དེ་གཉིས་བྱས། ཟག་བཅས་སྒོམ་ལམ་དང་ཟག་མེད་སྒོམ་ལམ་ཟེར་གྱི་དེ་དགོངས་བདེ་བོ་བྱས་པ་ཡིན་པ་ཡིན་ན། དེ་ནས་སྒོམ་ལམ་མཉམ་གཞག་དེ་ལ་ཟག་མེད་སྒོམ་ལམ་རེད། སྒོམ་ལམ་རྗེས་ཐོབ་དེ་ལ་ཟག་བཅས་སྒོམ་ལམ་གསུངས་པ་རེད། ཡིན་ན་ཡང་འདིའི་སྐབས་ལ་སྒོམ་ལམ་རྗེས་ཐོབ་ཡེ་ཤེས་ཟེར་མཁན་དེ་ལ་དགོངས་དགོས་རེད། སྒོམ་ལམ་རྗེས་ཐོབ་ཡེ་ཤེས་ཟེར་མཁན་དེ་ད་གིན་སྒོམ་ལམ་མཉམ་གཞག་ཡེ་ཤེས་ད་ག་རང་། དེ་ནས་རྗེས་ཐོབ་ལ་གང་ཟག་དེ་རྗེས་ཐོབ་ལ་ཡར་ལྡང་འོང་དུས་བསམ་པ་ལ་ཁོའི་ཡེ་ཤེས་ད་གིན་སྒོམ་ལམ་བར་ཆད་མེད་ག་ཚ་སྒོམ་ལམ་མཉམ་གཞག་ད་ག་རང་དེ། དེ་ནས་ངོ་བོ་འཕོ་ཟེར་དུས་བསམ་པ་ལ་ངོ་བོ་རྦད་དེ་ཁོ་རང་འགྱུར་བ་ཡོད་པའི་གི་སྐད་ཆ་དེ་མ་རེད། གང་ཟག་དེ་རྗེས་ཐོབ་ལ་ལྡང་འོང་དུས་བསམ་པ་ལ་ཁོའི་རྒྱུད་ཀྱི་ཡེ་ཤེས་དེ་ལ་རྗེས་ཐོབ་ཡེ་ཤེས་རེད། མཉམ་པར་བཞག་པའི་སྐབས་དེ་ལ་ཁོའི་རྒྱུད་ཀྱི་མཉམ་གཞག་ཡེ་ཤེས་རེད། མདོར་ན་སྒོམ་ལམ་རྗེས་ཐོབ་ཡེ་ཤེས་ཟེར་མཁན་དེ་རྟོག་པ་ཅིག་ལ་རྩ་བ་ཁྱོན་ནས་གསུང་གི་མ་རེད། སྒོམ་ལམ་རྗེས་ཐོབ་ཡེ་ཤེས་ཟེར་དུས་བསམ་པ་ལ་ཡེ་ཤེས་རེད། ཡེ་ཤེས་ཟེར་དུས་བསམ་པ་ལ་རྣམ་པར་མི་རྟོག་པ་རེད། ཡེ་ཤེས་ཡིན་དེ་མཁན། རྟོག་པ་ཡིན་དེ་མཁན་གཞི་མཐུན་ཡོད་མ་རེད། སྒོམ་ལམ་རྗེས་ཐོབ་ཡེ་ཤེས་ཟེར་མཁན་དེ་ད་གིན་ངས་ལམ་ཕྱག་རྒྱ་ཆེན་པོ་ཞུས་ཡིན། ལམ་ཕྱག་རྒྱ་ཆེན་པོ་ཟེར་མཁན་དེ་ད་ག་རང་ཆགས་ཀྱི་རེད། དེ་རེད། ད་དེ་ལ་ཟག་བཅས་ཟེར་དགོས་ག་རེ་ཟེར་བསམ་ན་སྒོམ་ལམ་རྗེས་ཐོབ་ཡེ་ཤེས་དེ་ཡིན་རྒྱུ། ཟག་མེད་ཀྱི་ཤེས་པ་ད་ག་རང་ཡིན་པ་ཡིན་ན། ཡེ་ཤེས་ད་ག་རང་ཡིན་པ་ཡིན་ན། དེ་ནས་ཁོ་ལ་ཟག་བཅས་སྒོམ་ལམ་ཞེས་དགོས་ག་རེ་ཟེར་བསམ་པ་ལ། ཡང་དག་མིན་རྟོག་གི་ཀུན་རྟོག་ཀུན་རྫོབ་སྤྱོད་ཡུལ་ཅན་གྱི་ཤེས་པ་དང་གང་ཟག་གཅིག་གི་རྒྱུད་ལ་ཤེས་རྒྱུད་གཅིག་ལ་དུས་གཅིག་ཏུ་མངོན་དུ་འགྱུར་གྱི་ཡོད་པ་སོང་ཙང་། རྗེས་ཐོབ་ཡེ་ཤེས་དེ་ལ་ཟག་བཅས་སྒོམ་ལམ་དང་། ཡང་དག་མིན་རྟོག་ཀུན་རྟོག་དང་དེ་ནས་ཤེས་རྒྱུད་གཅིག་ལ་མངོན་དུ་འགྱུར་གྱི་མེད་པ་སོང་ཙང་མཉམ་གཞག་ཡེ་ཤེས་དེ་ལ་སྒོམ་ལམ་ཟག་མེད་སྒོམ་ལམ་ཟེར་གྱི་ཁྱད་པར་དེ་དེ་ཙམ་རེད། དེ་བྱས། དེའི་རྗེས་ཀྱི་ས་བཅད་གཉིས་པའམ་ཐ་མ་དེར་ད། སྒོམ་ལམ་དང་སྒྲ་དོན་འཛིན་པའི་རྟོག་པའི་གཞི་མཐུན་ཡོད་མེད་ཟེར་མཁན་དེ། ལུགས་དེ་ལ་རྟོག་པ་ཐམས་ཅད་སྤང་བྱ། སྤྱིར་བཏང་གི་རྟོག་པ་དེ་ཉིད་ཡོད། སྐར་མ་5མ་ཐམ་འདུག་ང་གི་ན་གང་ག་འཇིག་དང་ཐུབ་པ་དང་འགྲོ། ལགས་སོ། སྤྱིར་བཏང་གི་བྱས་ན་རྟོག་པ་ཇི་སྙེད་ཡོད་པ་ཐམས་ཅད་ཡང་ན་བདེན་འཛིན་རེད། ཡང་ན་བདེན་མེད་དུ་འཛིན་པའི་གི་རྟོག་པ་གཉིས་རེད། རྟོག་པ་ལ་བདེན་གཉིས་སུ་ཁ་ཚོན་ཆོད་འདི་གོ། བདེན་འཛིན་དེ་ནས་དེ་ལ་རྟོག་པ་བྱེད་རོ། སྒྲ་དོན་འཛིན་གྱི་རྟོག་པ། དེའི་དབང་དུ་བྱས་རྗེས། དེ་ནས་རྟོག་པ་ཇི་སྙེད་ཡོད་པ་ཐམས་ཅད་ཡང་ན་དེ་ནས་རྫས་འཛིན་རྟོག་པ་རེད། དེ་མེད་ན་བཏགས་འཛིན་རྟོག་པ་རེད། རྫས་འཛིན་རྟོག་པ་ཡིན་ན་རེད། བཏགས་འཛིན་རྟོག་པ་ཡིན་པ་ཡིན་ན་ཐམས་ཅད་སྤང་བྱ་རེད། མཚན་འཛིན་རེད། མཚན་འཛིན་ལབ་དུས་ཙམ་པ་ལམ་སང་བདེན་འཛིན་ལ་དེ་ནས་གོ་དགོངས་ཡ་ཡོད་མ་རེད། མཚན་འཛིན་རེད་ལབ་དུས་ཙམ་པ་ལ་ཡུལ་གྱི་གནས་ཚུལ་ལ་མ་གྲུབ་པ་གཅིག་ལ་དེ་ནས་གོ་གང་ཞེན་པ་ཡིན་ན། ཡུལ་གྱི་གནས་ཚུལ་དང་མི་མཐུན་པ་གང་ཞེན་པ་ཡིན་ན་ཡང་། མི་རྟག་པར་ཞེན་པ་ཡིན་ན་ཡང་མཚན་འཛིན་རེད། རྟག་པར་ཞེན་པ་ཡིན་ན་ཡང་མཚན་འཛིན་རེད། བདེན་པར་ཞེན་པ་ཡིན་ན་མཚན་འཛིན་རེད། བདེན་མེད་དུ་ཞེན་པ་ཡིན་ན་མཚན་འཛིན་རེད། བྱས་ཙང་མཚན་འཛིན་ཡོངས་སུ་རྫོགས་པ་སྤང་བྱར་གསུང་གི་ཡོད་པ་ཡིན་པ་ཡིན་ཙང་། དེ་ནས་མཚན་འཛིན་ཡིན་བསྡད་མཁན་གྱི་རྟོག་པ་གཅིག་དང་། དེ་ནས་སྒོམ་ལམ་གཉིས་ཀྱི་ཐེག་ཆེན་སྒོམ་ལམ་གཉིས་ཀྱི་གཞི་མཐུན་གསུང་གི་རེད་པས་ཟེར་ན་བསམ་པ་རྩ་བ་ཁྱོན་ནས་གསུང་གི་མ་རེད། སྒོམ་ལམ་དང་སྒྲ་དོན་འཛིན་པའི་རྟོག་པའི་གཞི་མཐུན་མེད་ཟེར་ཏེ། འོ་དེ་འདྲ་ཅིག་ལ་དགོངས་པ་བཞེས་རོགས་གནང་། འདི་བྱས། སྤྱིར་བཏང་གི་ལམ་གྱི་རྣམ་གཞག་གསུངས་པའི་ཁ་ཐུག་འདི་ལ་གཉིས་གསུངས་ཡོད་རེད། ང་ཚོ་ད་ལྟ་སྔ་རབས་པའི་གི་རྗེས་འབྲང་ཡིན་པ་ཡིན་ཙང་སྔ་རབས་པའི་རྗེས་འབྲང་གསལ་ཤོས་གཅིག་ད་ལྟ་འདི་ནང་ལོགས་ལ། ད་ལྟ་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་དེ་ནས་ཁོ་ཡིག་ཆ་ནང་ལ་དེ་འདྲ་བྱས་ཡོད་རེད། ལམ་གྱི་རྣམ་གཞག་གསུངས་པའི་གི་སྐབས་དེ་ལ། ཐབས་ལམ་དང་ གྲོལ་ལམ་གཉིས་སུ་ཕྱེ་བྱས། ཐབས་ལམ་དང་གྲོལ་ལམ་གཉིས་ཀ་ལམ་དུ་གསུང་སྲོལ་གཅིག་དང་། དེ་ནས་འཕགས་པའི་གི་ལམ་ཐམས་ཅད་གྲོལ་ལམ་ལས་མ་གཏོགས་ཐབས་ལམ་ལ་ལམ་དུ་གསུང་གི་མེད་པའི་གི་རྣམ་གཞག་གཉིས་ཡོད་རེད། གཉིས་གསུང་གི་རེད་ཅེས་བྱས། འདི་གསུངས་ཚར་དུས་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་ད་ལྟ་བཤེས་སྤྲིང་རྗེ་བཙུན་ངལ་གསོ་ནང་ལ་འགོག་ལམ་དང་སྒྲ་དོན་འཛིན་པའི་རྟོག་པའི་གཞི་མཐུན་མེད་གསུངས་པ་རེད། འགོག་ལམ་དང་སྒྲ་དོན་འཛིན་པའི་རྟོག་པའི་གཞི་མཐུན་མེད་ཟེར་གསུང་རྒྱུ་དེ། ད་གིན་སྒང་ལ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་གསུངས་པ་དེ་དང་དེ་ནས་ཁོ་འགྲོས་མཐུན་པོ་ཞེ་ཅིག་ཡོད་རེད། དེ་གོ་བ་ལེན་གྱི། བྱས་ཙང་ངས་ག་རེ་བྱེད་ཀྱི་ཡིན་ཟེར་ན་འགོག་ལམ་དང་སྒྲ་དོན་འཛིན་པའི་གི་རྟོག་པའི་གཞི་མཐུན་མེད་ཅེས་བྱས། དེ་ནས་ད་རེས་ང་རང་གི་དཔྱད་རྩོམ་གྱི་དེ་ནས་ཁོ་སྡོམ་འདྲ་བོ་ཅིག་རྩ་བའི་ས་བཅད་གསུམ་གྱི་ནང་ལོགས་ལ་ནི་ཁོ་སྤྲོ་ནས་མར་ཞུས་པ་ཡིན། དེ་ནས་རྣམ་པ་ཚོ་གིས་དེ་ནས་ཁོ་དྲི་བ་གང་ཡོད་པ་ཡིན་པ་ཡིན་ན་དེ་ནས་ཁོ་དྲི་བ་དེ་ཡང་གནང་རོགས་གནང་། དེ་ནས་ངས་གང་ཞུ་ཐུབ་པ་ལན་ག་ཚོད་ཞུ་ཐུབ་པ་དེ་ངས་ཞུ་ཡས་རེད། དེ་ནས་ཁོ་ངས་ཞུ་མ་ཐུབ་ང་ཏོག་ཙམ་དེ་ནས་ཁོ་རྔུལ་ནག་ཚིར་ཚིར་འགྲོ་ཏོག་ཙམ་མྱངས་སོང་བ་ཡིན་པ་ཡིན་ན་དེ་ནས་གཙོ་སྐྱོང་ལགས་ཀྱིས་དགོངས་པ་བཞེས་རོགས་བྱེད། དེ་ནས་དེ་ཡིན། དེ་ནས་ལགས་སོ། ཨོ་ལགས་སོ། དེ་གི་དཔེ་ད་སྒྲ་དཔེ་ཡག་པོ་གསུངས་སོང་། དེ་གི་འདི་ད་ང་ཚོ་དུས་ཚོད་ཀྱི་ལག་གི་ནས་ཁོ་ག་རེ་འདུག་དྲི་བ་བཏང་ཡག་གི་དུས་ཚོད། དྲི་བ་བཏང་ཡག་དེ་དང་པོ་དེ་དགེ་བཤེས་རི་རྒྱལ་བསྟན་པ་ཟེར། གཉིས་པ་ད་བསྟན་འཛིན་ལགས་འདུག་འོ་ད་གཉིས་པ་གྲ་སྒྲིག་བྱས། དང་པོ་དེ་དྲི་བ་དངོས་སུ་བཏང་ཡག་བྱས་ཟེར་བ་དེ་འདྲ་བྱས། ཨོ་ལགས་སོ། ད་ངས་དྲི་བ་ཞུ་ཡས་དེ། ངས་གོ་ནོར་ཐེབས་མེད་པ་ཡིན་ན་ད་ལྟ་རྒན་གྱིས་མར་གསུངས་ཡོང་དུས་གོང་ལ། འདི་འདྲ་ཞིག་ལབ་སོང་། སེམས་ཀྱི་ཆོས་ཉིད་སོགས་གནས་ལུགས་དེ། ཨ་ནི་འགོག་བདེན་ཟེར་ན་ཡང་དེ་རེད། ལམ་བདེན་ཟེར་ན་ཡང་དེ་རེད། ཡང་འོག་ལ་མར་གསུངས་ཡོང་དུས་ཨ་ནི། རྣམ་གྲོལ་ལམ་དང་བར་ཆད་མེད་ལམ་གཉིས་ཀྱི་གནས་སྐབས་ཡང་སོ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 ་ལ་བརྒྱབ་ནས་གནས་སྐབས་གཅིག་ལ་ཨ་ནི་འགོག་བདེན་བྱ་དགོས་རེད། གནས་སྐབས་གཅིག་ལ་ལམ་བདེན་བྱ་དགོས་རེད་ཟེར་དེ་འདྲའི་གི་དབྱེ་བ་འདྲ་ཚོ་ཕྱེ་འགྲོ་སོང་། དེ་ཡིན་ཙང་ནི་དེ་གཉིས་འགལ་འདུ་འདྲ་པོ་ཅིག་མཐོང་སོང་། ལགས་སོ། དེ་གཅིག་བྱས་རོགས། དེ་ཡིན་ཙང་ནི་ད་ད་ལྟ་ག་རེ་ཟེར་ན་གང་ལྟར་སེམས་ཀྱི་གནས་ལུགས་དེ་ལ་ཆོས་ཉིད་དང་འགོག་བདེན་དང་ལམ་བདེན་གང་ག་བྱ་དགོས་ཡོད་པ་ཡིན་ན། ང་རང་ཚོའི་རྒྱུད་ལ་སེམས་ཀྱི་གནས་ལུགས་དང་ཆོས་ཉིད་ཡོད་རེད་བ། དེ་ང་རང་གི་ཚོའི་རྒྱུད་ལ་འགོག་བདེན་དང་ལམ་བདེན་གང་ག་ཡོད་ཟེར་དགོས་རེད་བས། དྲི་བ་གཅིག་དེ་བྱས་རོགས། དྲི་བ་གཅིག་དེ་ག་རེ་ཟེར་ན་ཡང་རྒན་གྱིས་འོག་ལ་མར་གསུངས་ཡོང་དུས། ཨ་ནི་སྒོམ་ལམ་ག་རེ་ཟེར་མཐོང་ལམ་གྱི་ངོ་བོར་གྱུར་པའི་གི་ཨ་ནི་སྒོམ་ལམ་རེད་བ། སྒོམ་ལམ་གྱི་ངོ་བོར་གྱུར་པའི་གི་རྟོག་པ་དེ་ཚོ་ཡོད་མ་རེད། དེ་ཡོད་ན་རྟོག་པ་ཐམས་ཅད་སྤང་བྱ་རེད། དེ་གསུངས་སོང་བ། ལགས་སོ། དེ་ཡིན་དུས་ད་ལྟ་ང་རང་ཟེར་ན་ཨ་ནི་ཐེག་ཆེན་སེམས་བསྐྱེད་དང་ཨ་ནི་སྦྱོར་ལམ་དྲོད་གཤེར་བཞི་པོ་ལ་སོགས་པ་དེ་ཚོ་གང་ག་སྤང་བྱ་རེད་པས། ལགས་སོ། ཨོ་དེ་ཐོག་ནས་ཞིག་གསུངས་རོགས་གནང་། ལགས་སོ། དྲི་བ་གཉིས་རོགས་ལ། ལགས་སོ། དེ་ནས་དང་པོ་དེ། ངས་སེམས་ཀྱི་ཆོས་ཉིད་གང་ག་གི་འགོག་བདེན་རེད་ལམ་བདེན་རེད་ཅེས་བྱས་འདི་ངས་ཞུ་བ་མ་རེད་ཀྱི། འགོག་བདེན་དང་སེམས་ཀྱི་ཆོས་ཉིད་གང་ཡིན་པ་ད་ག་རང་ག་རེ་ཟེར་འགོག་བདེན་དང་ལམ་བདེན་གང་ཡིན་པ་དེ་སེམས་ཀྱི་ཆོས་ཉིད་དེ་རེད་ཞུ། ཚུར་རེད་ཀྱི། ཕར་ཁྱབ་ཚུར་མ་ཁྱབ་ཟེར་དེ་རེད། དེ་རེད། མདོར་ན། ང་ཚོའི་རྒྱུད་ལ་ད་ལྟ་ཡོད་དུས་ཙམ་པ་གཞི། རྒན་གྱིས་དང་པོ་གསུངས་དུས་ལ་ད་ག་རང་ མ་རེད་མ་རེད། ཏོག་ཙམ་ཞུ་ན་ལ། ད་ལྟ་ང་ཚོ་གཞིའི་གནས་སྐབས་ལ་ག་རེ་ཡིན་ལབ་ཙམ་ལ་སེམས་ཀྱི་ཆོས་ཉིད་བདེ་གཤེགས་སྙིང་པོ་ད་ག་རང་རེད། ཡིན་ན་ད་ལམ་སྒོམ་སྟོབས་ཀྱིས། རྗེས་མ་དེ་ནས་ཁོ་མཐོང་ལམ་རྒྱུད་ལ་སྐྱེ་ཡོང་དུས་ཙམ་ལ་བདེ་གཤེགས་སྙིང་པོ་ད་ག་རང་ལམ་གྱི་ངོ་ལ་མངོན་དུ་གྱུར་པ་རེད། དེ་ནས་འདི་དུས་དེ་ནས་ཁོ་དང་པོ་བར་ཆད་མེད་ལམ་རེད་བ། རྗེས་ལ་རྣམ་གྲོལ་ལམ་གྱི་ངོ་ལ་ཕར་སླེབས་ཡོང་དུས་ཙམ་པ་ལ་རྣམ་གྲོལ་ལམ་ཟེར་བ་ན་ད་ག་རང་རེད། སེམས་ཀྱི་ཡེ་ཤེས་ཟེར་བ་ཡིན་ན་ད་ག་རང་རེད། འདི་ལ་དགོངས་པ་བཞེས་ཚུལ་ངས་ཏོག་ཙམ་གསལ་བཤད་ཞུ་གི་ཡིན། གང་ཡིན་ཟེར་ན་མཉམ་པར་བཞག་པའི་གི་གནས་སྐབས་དེ་ལ་ཡེ་ཤེས་གཉིས་སྐྱེ་གི་མ་རེད་བ་གི། དཔེར་ན་སྒོམ་ལམ་མཉམ་པར་བཞག་པའི་གི་སྐབས་དེ་ལ་ཡེ་ཤེས་གཉིས་ཡོང་གི་མ་རེད་བ། བདེ་གཤེགས་སྙིང་པོ་ཁ་ཁ་ཡིན་བསྡད་མཁན་གཅིག་དང་ལམ་བདེན་ཁ་ཁ་ཡིན་བསྡད་མཁན་གཉིས་ཡོང་གི་མ་རེད་བ། སོང་ཙང་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བདེ་གཤེགས་སྙིང་པོ་ད་ག་རང་ལམ་གྱི་ངོ་ལ་ཡང་མངོན་དུ་གྱུར་པ་རེད། ཞེས་གཅིག་དེ་བྱས། གཉིས་པ་དེ་ལ། གཉིས་པ་དེ་ད་ངས་ གཉིས་པ་དེ་དེ་རེད། རྟོག་པ་རྟོག་པ་གང་ག་མཚན་འཛིན་རེད། གང་ག་སྤང་བྱ། ལགས་སོ། རྟོག་པ་ཐམས་ཅད་སྤང་བྱ་ཡིན་ཟེར། ལགས་སོ། ཨོ་དེ་ཡིན་ཙང་ནི་ད་ལྟ་ནི་སྦྱོར་ལམ་དྲོད་གཤེར་བཞི་པོ་དང་ཐེག་ཆེན་སེམས་བསྐྱེད་ལ་སོགས་པ་གང་ག་སྤང་བྱ་རེད་པས། ལགས་འོང་གི། དེ་ལ་ངས་དེ་སྤྱིར་བཏང་གི་ཞུས་ན་ཞུས་མ་བདེ་བ་ཡོད་རེད། ཡིན་ན་ཡང་སློབ་དཔོན་ཀླུ་སྒྲུབ་ཀྱིས་ཡོད་ཅེས་བྱ་བ་རྟག་པར་འཛིན། མེད་ཅེས་བྱ་བ་ཆད་པར་ཐལ་གསུངས་ཟེར། ཡོད་འཛིན་པ་ཡིན་པ་ཡིན་ན་ཐར་རེད། མེད་འཛིན་པ་ཡིན་ན་ཐར་རེད་ཟེར་ཙམ་པ། རྟོག་པ་སྐྱེས་ཚར་བ་ཡིན་པ་ཡིན་ན་སྤང་བྱ་རེད། ཡིན་ན་ཡང་སེམས་བསྐྱེད་ཡོངས་རྫོགས་ངས་རྟོག་པ་རེད་ཟེར་ནས་ཞུ་གི་མེད། སྦྱོར་ལམ་རྟོག་པ་རེད་ཟེར་ནས་ང་ཞུ་གི་མེད། ངས་སྦྱོར་ལམ་རྟོག་པ་བཞེད་ཀྱི་མ་རེད། ཀུན་མཁྱེན་མི་བསྐྱོད་རྡོ་རྗེས་སྦྱོར་ལམ་རྟོག་པ་གསུང་གི་མ་རེད། ལགས་སོ། ངས་དེ་དྲི་བ་ཅིག་ཞུ་ཆོག་པ་ཅིག་ཁྱེད་ཀྱི་བཤད་ཚུལ་ལྟར་ན། མཐོང་ལམ་དེ་ལ་ཤར་ལུགས་ལ་སྐད་ཅིག་16་དང་སྐྱེ་ཚུལ་ལ་སྐད་ཅིག་གཅིག་ལས་ལྷག་ཡོད་མ་རེད་གསུང་གི་འདུག་བ་ར། ལགས་སོ། དེ་སོང་ན་ང་ཚོ་སྤྱིར་བཏང་རྒྱུད་བླ་མ་སྐབས་སུ་ཡིན་ན། ཇི་ལྟར་མྱུག་སོགས་རིམ་གྱིས་ས་བོན་ཞིག་པར་གྱུར་པ་ལྟར། དེ་བཞིན་དེ་ཉིད་མཐོང་བ་ཡིས། མཐོང་སྤང་རྣམས་ནི་རིམ་གྱིས་ལྡོག་ཞེས་མཐོང་སྤང་དེ་ཉིད་སྐད་ཅིག་མཐོང་སྤང་16་ཡོད་པ་དེ་བཞིན་དུ། རིམ་གྱིས་རིམ་གྱིས་ལྡོག་དགོས་རེད་མ་གཏོགས་སྐད་ཅིག་གཅིག་ལ་ལྡོག་ཡ་ཅིག་ཁྱོན་ནས་བཤད་ཀྱི་མེད་ཙང་དེ་ནས། དེའི་གཉེན་པོ་ཡང་རིམ་གྱིས་སྐྱེ་དགོས་ཀྱི་འདུག་གསུང་། སྐྱེ་དགོས་ཀྱི་འདུག་ལ་དྲི་བ་གཅིག་བྱས་ར། དེ་ནས་དེ་རྗེས་མ་དྲི་བ་དེ་ག་རེ་ལབ་ན། ཁྱེད་ཀྱིས་མཐོང་ལམ་ལ་རྗེས་ཐོབ་མེད་པ་ཅིག་ཡང་བཤད་ཀྱི་འདུག་རྗེས་ཐོབ་དང་མཉམ་བཞག་གི་ཁྱད་པར་གང་གི་སྒོ་ནས་ཞོག་ཡུལ་གྱི་སྒོ་ནས་བཞག་གི་རེད་ཀྱི་ཡང་ན་ཤར་བ་ལ་ལྡང་མ་ལྡང་གི་སྒོ་ནས་ཞོག་དགོས་རེད། ལགས་སོ། ད་དེ་འདི་གཉིས་ཀྱི་དྲི་བ་དེ། དེ་ངས་ད་གིན་དེ་འདྲ་ཅིག་ཞུས་ཡོད། མཐོང་ལམ་ལ་ཤར་ཚོད་དང་སྐྱེ་ཚོད་ཟེར་ན་གཉིས་སུ་ཕྱེ་བ་དེ་གཞུང་གཞན་ན་ཡོད་མ་རེད། ཡིན་ན་ཡང་འཕགས་པ་ཐོགས་མེད་ཀྱིས་རྣམ་པ་གཏན་ལ་དབབ་པའི་བསྡུ་བ་ནང་ལོགས་ལ་གསུངས་ཡོད་རེད་ཞེས་ངས་འདི་ཞུས་ཡིན་པ། འདི་བྱས། བྱས་ཙང་རིམ་ཅན་དུ་སྐྱེས་པའི་དབང་དུ་བྱས་པ་ཡིན་ན་ད་ལྟ་རྒྱུད་བླ་མ་ནས་གསུང་རྒྱུ་དེ་ངས་འདི་ན་མཐོང་ལམ་རྒྱུད་ལ་སྐྱེ་ཚུལ་བཤད་ཚུལ་གྱི་དབང་དུ་བྱས་པ་ཡིན་པ་ཡིན་ན་ཟེར་མཁན་དེ་ངས་རྒྱུད་བླ་མའི་གི་ལུང་དེ་ཚོ་འདི་ན་མར་དྲངས་ཡོད། བྱས་ཙང་དེ་རྒྱུད་ལ་སྐྱེ་ཚུལ་གཞི་བྱ་མ་རེད། བཤད་ཚུལ་དབང་དུ་བྱས་ནས་གཞི་བྱ་རེད། ངས་ད་ སྐྱེ་ཚུལ་གྱི་དབང་དུ་བྱས་པ་ཡིན་པ་ཡིན་ན་ཡང་རྒྱ་གཞུང་དགོས་ཀྱི་ཡོད་ན་ཡོད་རེད། བོད་གཞུང་དགོས་ཀྱི་ཡོད་ན་ཡོད་རེད། འདི་ན་ངས་ལུང་ཆ་ཚང་ཅིག་དྲངས་ཡོད་རེད། སྐྱེ་ཚུལ་གྱི་དབང་ད་སྐད་ཅིག་གཅིག་ལས་མེད་ན་སྐད་ཅིག་གཅིག་པོ་དེ་ལ་ད་གཉེན་པོ་16་ལྡོག་སའི་སྐྱེ་འགྲོ་གི་རེད། ཡང་ན་གཉེན་པོ་16་རིམ་བཞིན་དུ་སྐྱེ་དགོས་རེད། གཉེན་པོ་16་རིམ་བཞིན་དུ་མ་སྐྱེས་ན་སྤང་བྱ་16་རིམ་བཞིན་དུ་འགག་ས་འགྲོ་གི་མ་རེད་བ། མ་རེད་རྒན། ད་ཡིན་ད། ལགས་སོ། སྐད་ཅིག་16་སྐད་ཅིག་གཅིག་ཟེར་མཁན་དེ། བྱ་རྫོགས་ཀྱི་སྐད་ཅིག་རེད། དུས་མཐའི་སྐད་ཅིག་མ་རེད་རྒན། རེད། བྱ་རྫོགས་སྐད་ཅིག་གཅིག་རེད། མཐོང་ལམ་སྐད་ཅིག་གཅིག་སྐྱེ་གི་རེད་ཟེར་མཁན་དེ་བྱ་རྫོགས་སྐད་ཅིག་རེད། འདི་སྐད་ཅིག་ཟེར་མཁན་དེ་ཡང་མི་རྟག་པའི་གི་སྐད་ཅིག་དེ་མ་རེད། ང་ཚོ་མི་རྟག་པའི་གི་འགྱུར་བ་འགྲོ་བའི་སྐད་ཅིག་བཤད་ཡ་ཅིག་ཡོད་དེ་མ་རེད། ང་ཚོ་འདི་ད་ལྟ་ཅི་ན་ཕར་བཞག་ཞུ་རོགས། ཁ་ཚ་འདི་གཅིག་བྱས། གཉིས་པ་དེ་ལ་ཤེས་པ་སྐད་ཅིག་གཅིག་སྐྱེ་བ་ཡིན་པ་ཡིན་ན་དེའི་གི་དེ་ནི་ཁོ་སྤང་བྱ་16་སྤང་བྱ་16་མ་རེད་གི། སྤང་བྱ་བརྒྱད་རེད། སྤང་བྱ་བརྒྱད་པོ་དེ་ག་འདྲས་སྤང་གི་རེད་ཟེར་མཁན་འདི་ལ་གི་དེ་ཁོ་དོགས་པ་ཟ་དགོས་ཡོད་མ་རེད་དྲན་གྱི་ཡོད། གང་ཡིན་ཟེར་ན་ང་ཚོ་རིམ་གྱིས་པའི་གི་གང་ཟག་དབང་དུ་ཡིན་ན་ཡང་རེད། ཅིག་ཅར་བའི་གི་དབང་དུ་བྱས་པ་ཡིན་པ་ཡིན་ན་ཡང་སྒོམ་ལམ་སྐད་ཅིག་གཅིག་སྐྱེ་བ་དེ་གི་སྒོམ་སྤང་དགུ་སྤང་དགོས་པ་རེད་བ། སྒོམ་སྤང་སྐོར་དགུ་སྤང་དགོས་པ་རེད་བ། ང་ཚོ་སྤང་བྱ་ཅིག་ཅར་བ་ཟེར་དུས་ཙམ་པ་ལ། དེ་ནས་ཁམས་གསུམ་ས་དགུའི་སྒོམ་སྤང་ཉོན་མོངས་དགུ་ཚན་དགུ་ཅིག་ཅར་དུ་རྒྱུད་ལ་སྤང་གི་རེད་ཟེར་དུས་ཙམ་པ་ལ་སྐད་ཅིག་གཅིག་སྐྱེ་བ་དེ་གིས་སྤང་བྱ་དགུ་སྤང་བ་དེ་གསུང་གི་ཡོད་རེད་བ། ཡིན་པ་ཡིན་ཙང་མཐོང་ལམ་སྐད་ཅིག་གཅིག་པོ་དེ་གིས་ཀྱང་མཐོང་སྤང་བརྒྱད་པོ་དེ་འགག་ཐུབ་ཀྱི་རེད་འམ། མཐོང་སྤང་ཀུན་བརྟགས་112་རེད་བ། མཐོང་སྤང་ཀུན་བརྟགས་112་དེ་སྐད་ཅིག་གཅིག་ལ་འགག་གི་རེད། དེ་གཉིས་པ་དེ་ག་རེ་གསུངས་སོང་། གཉིས་པ་དེ་དེ་རེད། མཐོང་ལམ་ལ་རྗེས་ཐོབ་མེད་འདྲ་བོ་གསུངས་འདུག་དེ་ལ་ཁྱེད་རྣམས་ཀྱིས་མཉམ་རྗེས་ཀྱི་ཁྱད་པར་ག་འདྲ་འདྲ་བོ་ཅིག་ངོས་ནས་བཞག་གི་ཡོད། མཉམ་བཞག་ཟེར་མཁན་དེ། ཡང་དག་མིན་རྟོག་གི་ཀུན་རྟོག་ཀུན་རྫོབ་ཀྱི་ཤེས་པ། དེ་ནས་ཁོ་ཆ་ཚང་བག་ལ་བཞག་ནས། དེ་ནས་རྩེ་གཅིག་པའི་གི་ཏིང་ངེ་འཛིན་གནས་པའི་གི་སྐབས་དེ་ལ་མཉམ་བཞག་རེད། ཀུན་རྫོབ་ཀྱི་ཤེས་པ་ཡར་ལྡང་ནས་གཟུང་འཛིན་གཉིས་སྣང་གི་ཤེས་པ་ཡར་ལྡང་བའི་གི་སྐབས་དེ་ལ་རྗེས་ཐོབ་རེད། ལགས་སོ། འགྲིག་དཀོན་མཆོག་བྱམས་པ་དང་པོ་དེ་དེ། དེ་ནས་བདེ་བ་བླ་མ་གཉིས་པ་དེ་གྲ་སྒྲིག་བྱས། རྒན་ལགས་བཀྲ་ཤིས་བདེ་ལེགས། ནི་གུས་པའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་བསྟན་པ་རྒྱས་པ་དང་སྤྲོ་བ་བྱེད་པའི་ཆེད་དུ་མཐོང་ལམ་སྐད་ཅིག་མ་16་དང་། ཨ་ནི་རྒྱུད་ལ་སྐྱེ་བའི་ཚེ་ན་མཐོང་ལམ་སྐད་ཅིག་མ་གཅིག་གསུངས་སྟངས་དང་། ཨ་ནི་ཡང་ཁ་ཤས་ཡང་མཐོང་ལམ་སྐད་ཅིག་མ་བརྒྱད་རྣམ་གཞག་ཅིག་ཡང་འཆད་ཀྱི་འདུག་ར། མདོ་སྡེ་རྒྱན་འདི་ཚོའི་ནང་ལ་ཕལ་ཆེར་འདི་འདྲ་བ་ཞིག་ཡིན་བསམ་སོང་། ཨ་ནི་བསྟན་པ་རྒྱས་པ་དང་སྤྲོ་བ་དང་བཅས་པའི་ཆེད་དུ་མཐོང་ལམ་སྐད་ཅིག་མ་16་འཆད་ཡ་དེ། ཕར་ཕྱོགས་ལ་ཨ་ནི་འགྲེལ་བཤད་རྒྱག་སྟངས་ཕྱོགས་ནས་ཕར་ཕྱོགས་ལ་མཐོང་ལམ་དེ་གོ་བ་སྤྲད་སྟངས་ཡི་ཕྱོགས་ནས་ཨ་ནི་སྐད་ཅིག་མ་16་འཆད་ར་བས། ཡང་ན་ནི་ཨ་ནི་སྐད་ཅིག་མ་གཅིག་དེ་ག་རང་ལ་ཨ་ནི་ངེས་ཤེས་མི་འདྲ་བ་16་འདྲེན་པའི་ཆ་ནས་ཨ་ནི་མཐོང་ལམ་སྐད་ཅིག་མ་16་བཤད་རེད། དྲི་བ་གཅིག་དེ་ཡིན། ཨ་ནི་དྲི་བ་གཅིག་དེ་ནམ་རྒྱུན་ནས་རྗེ་བཙུན་ངལ་གསོ་ནང་ལ་ཨ་ནི་མཐོང་སྤང་གི་མཚན་ཉིད་དེ་ག་རེ་ཟེར་ན་ཨ་ནི་མཐོང་བའི་ལམ་གྱི་གཞོམ་བྱར་གྱུར་པའི་སྒྲིབ་པ་ཀུན་བརྟགས་འཆད་ཀྱི་འདུག་ར། ཨ་ནི་འདི་སྐབས་ཀྱི་ཀུན་བརྟགས་དེ་ལ་ག་འདྲ་ཞིག་འགྲེལ་བཤད་རྒྱག་དགོས་རེད། ཨ་ནི་ནམ་རྒྱུན་ནས་གྲུབ་མཐའ་ངན་པ་དང་བཤེས་གཉེན་ངན་པས་སྒྲོ་བཏགས་པའི་ཀུན་བརྟགས་ལ་ངོས་བཟུང་དགོས་རེད་པས་ཀྱི། ཡང་ན་ཀུན་བརྟགས་དེ་ལ་ཡང་དམིགས་བསལ་གོ་བ་གཞན་པ་ཅིག་ཡོད་རེད། ཨ་ནི་འདི་དྲི་བ་གཉིས་ཡིན་ལགས། བཤད་ཚུལ་གྱི་དབང་དུ་བྱས་ན་མཐོང་ལམ་སྐད་ཅིག་མ་16་ཟེར་དེ། སྤྱིར་བཏང་གི་སྤང་བྱ་སྤངས་པའི་ཆ་ནས་རེད་ཀྱི། ངེས་པ་འདྲེན་ཚུལ་16་ཡོད་རེད་ཟེར་ན་ཡང་འགྲིག་གི་རེད། སྤང་བྱ་སྤངས་པའི་ཆ་ནས་རེད་ཟེར་ན་ཡང་འགྲིག་གི་རེད། གཙོ་བོ་དེ། ང་ཚོ་མཐོང་སྤང་བརྒྱད་གསུང་གི་རེད་བ། ནམ་རྒྱུན། ག་ཚོད་བཟོད་པ་བརྒྱད། བཟོད་པ་བརྒྱད་བར་ཆད་མེད་ལམ་ཤེས་པ་མ་རེད། ང་ཚོ་དེ་མ་རེད། ང་ཚོ། བཟོད་པ་བཞི་བར་ཆད་མེད་ལམ། ཆོས་བཟོད་བཞི་བར་ཆད་མེད་ལམ། དེ་ནས་རྗེས་བཟོད་བཞི་རྣམ་གྲོལ་ལམ། དེ་ནས་རྗེས་ཤེས་བརྒྱད། རྗེས་བཟོད་རྗེས་ཤེས་བརྒྱད་ཀ་རྣམ་གྲོལ་ལམ། མདོར་ན་རྣམ་གྲོལ་ལམ་12། བར་ཆད་མེད་ལམ་བཞི། མཐོང་ལམ་སྐད་ཅིག་16་པོ་དེ་བགོ་བཤའ་རྒྱག་ཡོང་བསམ་པ་ལ་བར་ཆད་མེད་ལམ་བཞི། རྣམ་གྲོལ་ལམ་12་ཞེས་བྱ་གསུང་གི་རེད་བ། དེའི་ནང་ལ་གཙོ་བོ་དེ་དེ་རེད། ཡིན་རྒྱུ་དེ། སྡུག་བསྔལ་ཆོས་བཟོད་ག་ཚ། སྡུག་བསྔལ་མཐོང་སྤང་ཀུན་འབྱུང་མཐོང་། འདོད་པའི་སྡུག་བསྔལ་མཐོང་སྤང་ཀུན་འབྱུང་མཐོང་སྤང་འགོག་པ་མཐོང་སྤང་ལམ་མཐོང་སྤང་ཞེས་བཞི་བྱས། དེ་ནས་ཁམས་གོང་པའི་དེ་ནས་ཁོ་མཐོང་སྤང་བཞི་བྱས་ཡོད་རེད་བ། མཐོང་སྤང་བརྒྱད། མཐོང་སྤང་བརྒྱད་སྤོང་བྱེད་ཀྱི་དེ་ནས་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཞེས་བྱས་མཐོང་ལམ་ལ་གཉིས་སུ་ཕྱེ་བ་རེད། འདི་གཉིས་སུ་ཕྱེ་བ་དེ་འདི་ན་མ་ངས་ལུང་མ་དྲངས་ཞེས་ཉན་ཐོས་དང་སྒོ་བསྟུན་པ་ཡིན་གསུངས་ཡོད་རེད། གྲུབ་མཐའ་འོག་མ་དང་སྒོ་བསྟུན་ཏེ་མཐོང་ལམ་ལ་སྐད་ཅིག་16་གི་རྣམ་གཞག་དེ་གསུངས་པ་ཡིན་མ་གཏོགས་སྐྱེ་ཚུལ་ལ་དེ་འདྲ་ཡོད་མ་རེད་གསུངས་པ་རེད། གཅིག་བྱས། གཉིས་པ་དེ་ལ་མཐོང་སྤང་གི་མཚན་ཉིད་འདི་ལ་ཇི་ལྟར་ཡིན་ངས་དཔྱད་ཤིང་ཡིན། མཐོང་སྤང་ཡིན་ཚད་གང་ག་ཀུན་བརྟགས་ཡིན་དགོས་རེད་ཅེས་བྱས། ང་བྱས་ན་ཞུ་ཕོད་ཀྱི་མེད། གང་ཡིན་ཟེར་ན། མཐོང་སྤང་དེ་ལ་ས་བོན་ཡོད་རེད། བར་ཆད་མེད་ལམ་དེ་གི་ས་བོན་སྤངས་ཟེར་བྱས་བཤད་ཀྱི་ཡོད་ཡིན་པ་ཡིན་ཙང་ས་བོན་དེ་ལ་དེ་ནས་ཁོ་ཀུན་བརྟགས་དང་ལྷན་སྐྱེས་ཟེར་བྱས་འགྲོ་གི་ཡོད་ཀྱི་མ་རེད་དྲན་གྱི། ཀུན་བརྟགས་དང་ལྷན་སྐྱེས་ཟེར་མཁན་དེ། དེ་ནས་བཤེས་གཉེན་ལོག་པ་དང་གྲུབ་མཐའ་ངན་པའི་གི་སྒྲོ་བཏགས་པ་ལ་བརྟེན་ནས་བྱུང་བ་ཟེར་མཁན་དེ་དེ་ཀུན་བརྟགས་ད་ག་རང་བཞིན་དུ་བཞག་གི་ཡོད། ལགས་སོ། འདི་གཞན་པ་ཅན་འདི་ག་རང་དྲི་བ་རེད། ད་ལྟ་མཐོང་ལམ་དེ་སྐད་ཅིག་མ་16་དེ་བཤད་པ་དེ། ངེས་ཤེས་འདྲེན་སྟངས་16་དང་ནི་སྤང་བྱ་སྤོང་ཚུལ་གྱི་ཐོག་ནས་སྐད་ཅིག་མ་16་ཕྱེ་བ་ཡིན་ན། ངེས་ཤེས་འདྲེན་དུས་ན་ནམ་རྒྱུན་ནས་སྒྲོ་འདོགས་36་དང་བྲལ་བ། ནམ་རྒྱུན་ནས་ང་ཚོ་ཐེག་པ་ཆེན་པོ་ཡི་སྒྲོ་འདོགས་36་དང་བྲལ་བ་རྟོགས་དགོས་ར། དེ་ཡིན་ན་ངེས་ཤེས་དེ་ཡང་ཨ་ནི་32། 32། སྒྲོ་འདོགས་32་དང་བྲལ་བ་ཚེ་སྒྲོ་འདོགས་32། ངེས་ཤེས་32་བཞག་དགོས་མ་དགོས་པའི་རྒྱུ་མཚན་ག་རེ་བཞག་གི་ཡོད་རེད། སྤྱིར་བཏང་གི་ངས་ཡིན་གཅིག་མིན་གཅིག་སྒྲོ་འདོགས་32་རྐྱང་རྐྱང་བརྩི་དགོས་ཡ་ཡོད་མ་རེད། སྒྲོ་འདོགས་64་ཡན་ཡང་བརྩི་ཡ་ཡོད་རེད། ལགས། ཡིན་ན་ཡང་ད་ལྟ་ང་ཚོ་བདེན་པ་བཞི་ལ། དེ་ནས་བདེན་བཞི་མི་རྟག་སོགས་16་ཟེར་བྱས་བཤད་ཀྱི་ཡོད་ཡིན་ཙང་འདི་དགོངས་བདེ་པོ་དཔེ་ཡོད་རེད། མི་རྟག་པ་ལ་ངེས་པ་འདྲེན་པའི་གི་ཆ་ནས་ཡང་མི་རྟག་པ་རྟོགས་པའི་གི་ཆ་ནས་ཆོས་བཟོད། དེ་ནས་མི་རྟག་སྡུག་བསྔལ། སྡུག་བསྔལ་རྟོགས་པའི་གི་ཆ་ནས་ཡང་སྡུག་བསྔལ་ལ་ངེས་པ་འདྲེན་པའི་གི་ཆ་ནས། སྡུག་བསྔལ་ཆོས་བཟོད། སྡུག་བསྔལ་ཆོས་ཤེས་ཟེར་བཤད་ཡོད་རེད་པ། སྡུག་བསྔལ་ཆོས་བཟོད། སྡུག་བསྔལ་ཆོས་ཤེས། ཨ་ནི་སྡུག་བསྔལ་རྗེས་བཟོད། སྡུག་བསྔལ་རྗེས་ཤེས་ཟེར་བཤད་ཡོད་རེད་པ། འདི་བདེན་བཞི་མི་རྟག་སོགས་16་ལ་ངེས་པ་དྲངས་ཚུལ་གྱི་སྒོ་ནས་གོ་བ་བླང་བ་ཡིན་པ་ན་ཏག་ཏག་ཅིག་ཡོང་གི་རེད། བདེན་བཞི་མི་རྟག་སོགས་16་དེ་ལ་ངེས་པ་དྲངས་ཚུལ་16་གི་སྒོ་ནས་དེ་ནས་མཐོང་ལམ་སྐད་ཅིག་16་ཞེས་བྱས་བཤད་པ་ཡིན་པ་ན་འགྲིག་གི་རེད་ཅེས་བྱས། ཁྱེད་ཚོ་ང་ཚོ་ནང་ལོགས་དེ་འདྲ་ཅིག་གསུངས་མ་རོགས། ལགས་སོ། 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 དེ་རྒན་ལགས་མཆོག་གིས་དེ་འགོག་བདེན་ཅིག་ཞུས་སོང་། ལགས་སོ། དེ་ནས་དེ་འགོག་བདེན་ལ་དབྱེ་བ་ཕྱེ་གི་ཡོད་ན། དབྱེ་བ། འགོག་བདེན་ཞེས་པ་དེ་ལ། ལགས་སོ། འགོག་བདེན་དེ་ལ་དབྱེ་བ་ཡོད་རེད་པས། དབྱེ་བ་ཡོད་རེད་པས། སྤྱིར་བཏང་གི་ངོ་བོ་ཁ་ཁ་བྱས་ནས་དབྱེ་ཡ་ཡོད་མ་རེད། ཡིན་ན་ཡང་སྤང་བྱ་སྤང་ཚུལ་གྱི་སྒོ་ནས་དབྱེ་བ་ཕྱེ་ཡ་ཡོད་རེད། དཔེར་ན་ད་གདོད་མའི་འགོག་པ་དང་ཀུན་རྫོབ་ཀྱི་འགོག་པ་ལབ་ནས་དེ་འདྲ་ཅིག་བཞག་གི་ཡོད་རེད་པས། གདོད་མའི་འགོག་པ། གདོད་མའི་འགོག་པ། གདོད་མའི་འགོག་པ་དེ་ད་དོན་དམ་བདེན་པ་དང་། དེ་ནས་ཀུན་རྫོབ་ཀྱི་འགོག་པ་དེ་ད་འགོག་བདེན་ལ་དབྱེ་ན་གཉིས་བཞག་གི་ཡོད་རེད་པས་ལབ་ཀྱི་ཡོད་རེད། ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་བཞག་གི་ཡོད་རེད་པས་ལབ་ཀྱི་ཡོད་རེད། འགོག་བདེན་ལ་དབྱེ་ན། འགོག་བདེན་ཡིན་གྱི་ཀུན་རྫོབ་པ་དང་ད་འགོག་བདེན་ཡིན་ན་ལམ་ཡིན་པས་ཁྱབ་པར་ཐལ་ལབ་ན། འགོག་བདེན་ཡིན་ན་ལམ་ཡིན་པས་ཁྱབ་པར་ཐལ་ཟེར་ན་མ་ཁྱབ། དེ་ནས་འགོག་བདེན་དེ་དོན་དམ་བདེན་པ་ཁོ་རང་འགོག་བདེན་ཆགས་བསྡད་ཡོད་ར། དོན་དམ་བདེན་པ་འགོག་བདེན་རེད་གསུང་གི་མ་རེད་ཀྱི། ག་རེ་གསུང་ཡོད་ད། འགོག་བདེན་དོན་དམ་བདེན་པ་རེད་ཚུར་རེད་ཀྱི། ཐེག་ཆེན་འགོག་བདེན་ཟེར་ད། མ་རེད། ངས་འདི་ན་མ། ཐེག་པ་ཆེན་པོའི་འགོག་ལམ་བདེན་པ་ནི་ཐེག་ཆེན་རྒྱུད་བླར་གསུངས་པའི་ཆོས་དཀོན་མཆོག་ཡིན་ཕྱིར་དོན་དམ་བདེན་པའི་ཁོངས་སུ་གཏོགས་ཟེར། ཐེག་ཆེན་གྱི་འགོག་ལམ་གྱི་བདེན་པ། བླ་མེད་རྫོགས་བྱང་སྒྲུབ་པའི་ལམ་དང་ནི་རྫོགས་བྱང་ཆུབ་པའི་འགོག་པ་ཐེག་ཆེན་ལ་ཐེག་དམན་ལ་མེད་ཕྱིར་དེ་ཡི་འགོག་ལམ་བདེན་པ་ནི་ཀུན་རྫོབ་བདེན་པའི་ཁོངས་སུ་འདུ་བར་འོས་ཅེས་བྱས། ཐེག་དམན་གྱི་འགོག་ལམ་གྱི་བདེན་པ་ཀུན་རྫོབ། ཐེག་ཆེན་གྱི་འགོག་ལམ་གྱི་བདེན་པ་དོན་དམ། དེ་ཡིན། དེ་ནས་ག་རེ་དེ། དོན་དམ་བདེན་པ་ཁོ་རང་ག་རེ། རྒན་ལགས་ཀྱིས་དེ་ལམ་འདོད་ཀྱི་རེད་འདོད་ཀྱི་མ་རེད། དོན་དམ་བདེན་པ་དེ་ལ་ལམ་གྱི་ཆ་ཅིག་ཡང་ཡོད་རེད་ལ་ལམ་མ་ཡིན་པའི་ཆ་གཉིས་ཀ་ཡོད་རེད་ལ། དོན་དམ་བདེན་པ་དང་ལམ་ཆགས་སོང་ན་འགལ་བ་ཆགས་ཀྱི་མི་འདུག་གས། ད་མདོ་ལས་ག་རེ་གསུངས་ཡོད་ལབ་ན་ཐབས་དང་བཅས་པའི་ཤེས་རབ་ནི་ལམ་མོ་ཞེས་ཀྱི་འདུག་རོ། ད་དེ་ནས་དོན་དམ་བདེན་པ་ལམ་ཡིན་སོང་ན་ད་ཀུན་རྫོབ་ཡིན་པ་ཐལ་འགྲོ་གི་འདུག་ཨ། དོན་དམ་བདེན་པ་ལམ་ཡིན་སོང་ན་ལམ་ཡིན་ན་ཀུན་རྫོབ་ཡིན་པའི་ཁྱབ་པ་ཁས་ལེན་གྱི་མེད་ཀྱི། ད་དེ་དོན་དམ་བདེན་པ་དེ་ཐབས་རེད་མ་རེད་ད། ཐབས་དང་ཤེས་རབ་ནི་ཐབས་དང་བཅས་པ་ནི་ཤེས་རབ་རེད་ལབ་ཀྱི་འདུག་ད་དེ་ནས་དོན་དམ་བདེན་པ་དེ་ཐབས་དང་ཤེས་རབ་ག་ནས་ཆགས་ཀྱི་ཡོད་རེད། སྤྱི་ལྡོག་ནས་ཕྱེ་བ་ཡིན་པ་ཡིན་ན་དོན་དམ་བདེན་པ་དེ་ཐབས་རེད་གསུང་གི་མ་རེད། ཡིན་ན་ཡང་། ཐར་པ་ཐོབ་པའི་གི་ཐབས་འམ། ག་ཚོད་ཐམས་ཅད་མཁྱེན་པ་ཐོབ་པའི་ཐབས་སུ་གསུང་ཡ་ཡོད་རེད་པས་ཟེར། ཐམས་ཅད་མཁྱེན་པ་ཐོབ་པའི་གི་ཐབས་སུ་གསུང་ཡ་ཡོད་རེད། འོ་ལགས་སོ། བཀྲ་ཤིས་ཕུན་ཚོགས། དགེ་འདུན་ཡོན་ཏན་དེ་གྲ་སྒྲིག་བྱས་ཏེ། ལགས་སོ། དེ་ནས་ད་ལྟ་རྒན་གྱིས་དེ་ནས་ཐེག་ཆེན་མཐོང་ལམ་འདི་ཚོ་ད་དོན་དམ་བདེན་པ་རེད་ལབ་ནས་གསུངས་སོང་། དེ་ནས་ཐེག་ཆེན་མཐོང་ལམ་འདི་ཚོ་ད་དོན་དམ་བདེན་པ་ཡིན་པ་ཡིན་ན། ད་འདི་འདུས་བྱས་བཞག་དགོས་སམ། དེ་ནས་འདུས་མ་བྱས་བཞག་དགོས་རེད། གལ་སྲིད་འདུས་བྱས་བཞག་པ་ཡིན་ན། དེ་ནས་ང་རང་ཚོ་ག་ལབ་རེད། བྱས་ཙང་ང་ཚོ་ཁོ་རང་ནང་ལ་ག་རེ་གསུངས་ཡོད་རེད་ཟེར་བ་ན། སུ་ཞིག་སུ་ཡི་ལུགས་ལ་ཡང་ག་རེ་འདུས་བྱས་ཀྱི་ངོ་བོར་གྱུར་པའི་གི་ཆོས་སྐུ་དང་ཆོས་དབྱིངས་ཁས་ལེན་གྱི་མ་རེད་ལབ་ནས་གསུངས་བཞག་འདུག་བ། དེ་དང་འགལ་འགྲོ་གི་འདུག་ཟེར། དེ་ནས་འདུས་མ་བྱས་རེད་ཟེར་བ་ཡིན་ན། དེ་ནས་དྭགས་པོ་ཐར་རྒྱན་ནང་ལ་ག་རེ་ཅིག་སླེབས་ཡོད་འདུག་ལབ་ན། དེ་ནས་ལམ་བདེན་ནི་ག་རེ། འདུས་བྱས་ཡིན་པས་མི་རྟག་སྟེ། དེ་ནས་བསླུ་བའི་ཆོས་ཅན་ཡིན་པའི་ཕྱིར་ལབ་ནས་དེ་ནས་སླེབས་ཡོད་འདུག་དེ་ལ་རྒན་གྱིས་འགལ་སྤོང་ག་རེ་བྱེད་ཀྱི་ཡོད། ལགས་སོ། ཐེག་ཆེན་མཐོང་ལམ་དེ་འདུས་བྱས་རེད་འདུས་མ་བྱས་རེད་གསུངས་རོ། ཨོ་རེད། ལགས་སོ། ཐེག་ཆེན་མཐོང་ལམ་དེ་འདུས་མ་བྱས་རེད་རྒན། ད་ཡང་ཁོ་རྣམ་གཞག་ཁ་ཁ་ཆགས་ཀྱི་རེད། ཨོ་འདུས་མ་བྱས་ཡིན་ན་དེ་ནས་དྭགས་པོ་ཐར་རྒྱན་ནང་ལ། དེ་གསུངས་འདུག་ཨ་རྒན། གསན་རོགས་གནང་ང་ངས་གཅིག་ཞུ་གིན། ད་ལྟ་འདི་ལ་འདུས་མ་བྱས་ཅེས་གསུང་གི་འདུག་བསམ་པ་ལ། འདུས་མ་བྱས་རེད་ཟེར་འདུས་མ་བྱས་རེད། ལས་ངན་གྱི་འདུས་མ་བྱས་རེད། རྒྱུ་རྐྱེན་གྱི་འདུས་མ་བྱས་རེད། རྟེན་འབྲེལ་གྱི་འདུས་མ་བྱས་རེད། རྟེན་འབྲེལ་ལས་འདས་པ་རེད། གཞི་གྲུབ་ན་རྟེན་འབྲེལ་ཡིན་པས་ཁྱབ་ཀྱི་རེད་ཟེར་ན་ངས་ཁྱབ་ཀྱི་མ་རེད་ཟེར་གྱི་རེད། ངས་འདི་ན་མ་ལུང་ཁ་ཤས་ཅིག་དྲངས་ཡོད་རེད་གསན་དང་། འདུས་བྱས་དང་མི་རྟག་པའི་གི་དོན་གཅིག་པའི་གི་འདུས་བྱས་དེ་རེད་མ་རེད། དེ་མ་རེད། འདུས་བྱས་དང་མི་རྟག་པ་དོན་གཅིག་འདུས་བྱས་དང་མི་རྟག་པ་གཉིས་དོན་གཅིག་རེད། ཡིན་ན་ཡང་། དོན་དམ་བདེན་པ་འདུས་མ་བྱས་རེད། མཐོང་ལམ་འདུས་མ་བྱས་རེད། ཤེས་པ་རེད། འདུས་མ་བྱས་ཡིན་ན་དངོས་པོ་རེད། མི་རྟག་པ་མ་རེད། དྭགས་པོ་ཐར་རྒྱན་ནང་ལ། མ་རེད་ད་གི། ཆ་ཚང་གསན། རེད་རེད་རེད་རྒན་ལགས། དྭགས་པོ་ཐར་རྒྱན་ནང་ལ་ལམ་བདེན་འདུས་བྱས་ཡིན་པས་མི་རྟག་སྟེ་བསླུ་བའི་ཆོས་ཅན་ཡིན་པའི་ཕྱིར་དེ་ནི་འདི་གསུངས་འདུག་ཨ། ལགས་སོ། ངས་འདི་ད་གིན་ངས་ཞུས་པ་ཡིན། ལམ་བདེན་ ཆོས་ཀྱི་སྡོམ་བཞི་གསུངས་དེ་ཚོ་འདུས་བྱས་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར། ང་ཚོ་ཆོས་ཀྱི་སྡོམ་དེ་ཚོ་དང་ནང་པ་གི་ཁོ་སྤྱི་ཡོངས་ཀྱི་ཁོ་འགྲོ་སྟངས་རེད་བ། དེ་ཁས་ལེན་དགོས་ར། འདུས་བྱས་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཆོས་ཐམས་ཅད་བདག་མེད་པ་མྱ་ངན་ལས་འདས་པ་ཞི་བའོ། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་ན་ད་ང་ཚོ་ཐབས་མཁས་གི་ཚུལ་འདྲ་བོ་དེ་ངོས་འཛིན་དགོས་མ་རེད། ཨ་མོ་ངས་འདི་སྒྲ་ཇི་བཞིན་བྱ་གི་རེད། འདུས་བྱས་ཐམས་ཅད་མི་རྟག་པ་རེད་ཟེར། འོ་འདུས་བྱས་ཐམས་ཅད་མི་རྟག་པ་རེད། ཡིན་ན་ཡང་དངོས་པོ་ཐམས་ཅད་མི་རྟག་པ་རེད་ཟེར་ན་ངས་དེ་རེད་ཟེར་གི་མ་རེད་ཟེར་ན། དངོས་པོ་ཐམས་ཅད་མི་རྟག་པ་མ་རེད་ཟེར་ན། དྭགས་པོ་ཐར་རྒྱན་གྱི་ལུང་དེ་དགོངས་པ་འདྲ་ལ་བྱེད་ད། ཁྱེད་ལ་དེ་ལམ་བདེན་དེ་འདུས་བྱས་ཡིན་པས་མི་རྟག་སྟེ་བསླུ་བའི་ཆོས་ཅན་ཡིན་པའི་ཕྱིར་ཟེར་བ་ལ། ལགས་སོ། ངས་འདི་ཞུ་དགོས་ཀྱི། མདོ་ཁོ་རང་ནང་ལོགས་ལ། བདེན་པ་བཞི་པོ་དེ་དག་ལས་གསུམ་ནི་མི་རྟག་པ་ལགས་སོ། གཅིག་ནི་རྟག་པ་ལགས་སོ་ཅེས་གསུངས་ནས། ལམ་བདེན་དེ་འདུས་བྱས་རེད་གསུངས་རེད། ཡིན་ན་ལམ་བདེན་ཆ་ཚང་འདུས་བྱས་རེད་གསུངས་པ་མ་རེད་དེ་གི། ཐེག་ཆེན་གྱི་ལམ་བདེན་འདུས་བྱས་རེད་གསུངས་མ་རེད། ལམ་བདེན་གྱི་སྤྱི་ལྡོག་ནས་བཤད་ཡོང་དུས་ཙམ་པ་ལ་ལམ་བདེན་འདུས་བྱས་རེད། ཉན་རང་གི་ལམ་བདེན་འདུས་བྱས་རེད། ཉན་ཐོས་ཀྱི་ལམ་བདེན་འདུས་བྱས་རེད། རང་རྒྱལ་གྱི་ལམ་བདེན་ཡང་འདུས་བྱས་རེད། ཡིན་ནའི་ཐེག་ཆེན་གྱི་ལམ་བདེན་འདུས་བྱས་རེད། ཐེག་ཆེན་གྱི་ལམ་བདེན་འདུས་བྱས་མ་རེད། བསླུ་བའི་ཆོས་ཅན་མ་རེད། ཀུན་རྫོབ་མ་རེད། དོན་དམ་རེད། དེ་ནི་ལམ་བདེན་འདུས་བྱས་ཡིན་ཟེར་བ་ལམ་བདེན་དེ་ག་རེ་བཞག་གནང་དགོས་རེད་ཀྱང་། ཨོ་ཐེག་དམན་གྱི་ལམ་བདེན་དེ། ཐེག་དམན་གྱི་ལམ་བདེན་ཞིག་ཡོད་མ་རེད། ད་ལྟ་གཏན་གྱི་སྐྱབས་ཡིན་མིན་གསུངས་ཡོད་རེད་བ། ད་ལྟ་དྭགས་པོ་ཐར་རྒྱན་ནང་ལ་ལམ་བདེན་འདུས་བྱས་ཡིན་ལབ་འདུག་ག་སོ། གསུང་གི་མ་རེད། གཏན་གྱི་སྐྱབས་ག་རེ་བཞག་རེད། སངས་རྒྱས་ཉག་གཅིག་རེད་གསུངས་རོགས་ཨ་རེད། དེ་ནི་གཞན་པ་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་དེ་ཚོ་གཏན་གྱི་སྐྱབས་མ་ཡིན་པའི་རྒྱུ་མཚན་ག་རེ་བགྲངས་རེད། ཨོ་འདུས། ཆོས་དཀོན་མཆོག་ཆ་ཚང་མ་རེད་ཀྱི། འདུས་བྱས་བསླུ་བའི་ཆོས་ཅན་ཡིན་མཁན་འདི་ཚོ། ཆོས་དཀོན་མཆོག་དེ་ལམ་གཏན་གྱི་སྐྱབས་མ་ཡིན་པའི་རྒྱུ་མཚན་འདི་བགྲངས་རོགས། འདུས་བྱས་རེད། མི་རྟག་པ་རེད། བསླུ་བའི་ཆོས་ཅན་རེད་ཟེར་ར། འདི་སྡོམ་རྒྱག་དགོས་རེད་ཕ། ང་རང་ཚོ་གི་གཞུང་གསུང་སྟངས་མང་པོ་ཅིག་ལ། ང་ཚོ་སྔ་རབས་པའི་གི་ཡིག་ཆ་གི་རྗེས་འབྲང་གི་གཞུང་མང་པོ་ཅིག་ལ། ཁྱབ་པ་འགོག་པ་གཙོ་བོ་མ་རེད། ང་ཚོ་གོ་བ་གཙོ་བོ་རེད། དེ་ཡིན་པ་ཡིན་ཙང་གཏན་གྱི་སྐྱབས་མ་རེད་ཟེར་མཁན་དེ་འདུས་བྱས་བསླུ་བའི་ཆོས་ཅན་གྱི་ཆོས་དཀོན་མཆོག་དེ་ཚོ་དེ་གཏན་གྱི་སྐྱབས་མ་རེད་གསུང་བ་རེད། འདུས་མ་བྱས་མི་བསླུ་བའི་ཆོས་ཅན་གྱི་ཆོས་དཀོན་མཆོག་དེ་ཚོ་དེ། དེ་ནས་གཏན་གྱི་སྐྱབས་མ་ཡིན་པ་ཡིན་ན་ཡང་དོན་དམ་བདེན་པ་རེད། དེ་ནས་ད་མཐོང་ལམ་དེ་སངས་རྒྱས་རེད་པས་ཟེར་གྱི་ལ། ག་བ་ག་བ། མཐོང་ལམ་དེ་སངས་རྒྱས་པ་ན་དེ་ནས་སྐྱབས། ཐེག་ལམ་མཐོང་ལམ་དེ་སྐྱབས་དངོས་རེད་པས། ད་དྲི་བ་གཞན་པ་དེ་དང་གཏན་གྱི་སྐྱབས་ཆགས་ཡོད་པས། ཡོན་ཏན་ཡོན་ཏན། ད་ལྟ་ང་རང་གྲངས་ངེས་ཤེས་མེད། ད་ལྟ་རྒན་གྱིས་གསུང་གི་འདུག་ད་ལྟ་དབུ་མ་རྩ་བ་ཤེས་རབ་ན་གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ། དེ་ལ་འགལ་གྱི་མ་རེད་པས། ད་ལྟ་རྟེན་འབྲེལ་ལས་འདས་པའི་ཆོས་ཅིག་ཡོད་ན། དེ་གཅིག་བྱེད་རོགས། ང་དྲི་བ་དངོས་གནས་དེ་མིན་ད། ད་ལྟའི་རྒན་གྱི་བསམ་བློ་གཏོང་བྱེད་རོགས། ཨ་ནི། འགོག་བདེན་ཆོས་ཉིད་དུ་འདོད་པ་ཅིག་འདུག་ད་ལྟ་ང་ཚོ་ཡིན་ན་འགོག་བདེན་ཆོས་ཉིད་དུ་འདོད་པ་དང་མི་འདོད་པ་གི་ཁྱད་པར་ཡོང་གི་རེད་རོ། དོན་དམ་བདེན་པ་འདོད་ཀྱི་རེད། ད་སྤྱི་ཡོངས་ཀྱི་ཆ་ནས། དེ་བྱས་ན་དཔེར་ན་བུམ་པ་ཞིག་སོང་ན་བུམ་པ་ཞིག་པ་དེ་ཨ་ནི་ག་རེ་ཟེར་དགོས་རེད། རྟག་པ་ལ་བཞག་གི་རེད། མི་རྟག་པ་ལ་བཞག་གི་རེད། བུམ་པ་ཞིག་རྒྱུ་ཡོད་རེད་བ། བུམ་པ། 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 བུམ་པ་ཞིག་རྒྱུ་ཡོད་རེད་བ། ཞིག་པ་ཞིག་པ། བུམ་པ་ཞིག་པ། ཨ་ལ། ལགས་སོ། འོ་དེ་རྟག་པ་འདོད་ཀྱི་རེད། མི་རྟག་པ་འདོད་ཀྱི་རེད། བུམ་པ་ཞིག་པ་དེ། འོ་དེ། བུམ་པ་ཞིག་པ་དེ་རྟག་པའང་མ་རེད། མི་རྟག་པའང་མ་རེད། ག་རེ། བུམ་པ་ཞིག་པ་དེ་རྟག་པའང་མ་རེད། མི་རྟག་པའང་མ་རེད། བུམ་པ་ཞིག་པ་ལ་དུ་བུམ་པ་མེད་པ་རེད། མེད་པ་རེད་བ། ཨོ། བྱས་ཙང་བུམ་པ་མེད་པའི་ཆ་ཅིག་ཡོད་རེད་བ། ཡོད་མ་རེད། མེད་པའི་གི་ཆ་དེ་ཡིན་པ་ཡིན་ན་རྟག་པ་རེད། ཨོ་དེ་རེད་དོ། དེ་ཡིན་ན་ཟེར་དགོས་རེད། སྒྲིབ་པ་མེད་སོང་བ་ཡིན་ན་སྒྲིབ་པ་མེད་པའི་ཆ་དེ་རྟག་པ་རེད་པས། ག་རེ་མེད་པ། སྒྲིབ་པ། སྒྲིབ་པ། སངས་རྒྱས་རྒྱུད་ལ་སྒྲིབ་པ་མེད་འགྲོ་གི་རེད་བ། ལགས་སོ། དེ་སྒྲིབ་པ་མེད་པའི་ཆ་དེ་རྟག་པ་རེད་པས། སྒྲིབ་པ་མེད་པའི་ཆ་དེ་རྟག་པ་རེད། རྟག་པ་ཡིན་ན་དེ་ཨ་ནི་དོན་དམ་བདེན་པ་ཆགས་ཀྱི་རེད་བ། ག་བ་ག་བ། བྱས་ཙང་ཆགས་ཀྱི་མི་འདུག་ཨ། བྱས་ཙང་སྒྲིབ་པ་མེད་པའི་ཆ་དེ་འགོག་བདེན་ག་རེ་བྱས་བཞག་མ་ཐུབ་རེད་ཟེར་དེ་རེད་ད། མེད་པའི་ཆ་དེ་འགོག་བདེན་ག་ཅིག་བཞག་མ་ཐུབ་རེད། ཨོ་དེ། འགོག་བདེན་ཟེར་མཁན་དེ། འགོག་པའི་གི་འགོག་པ་གཏོང་རྐྱང་དེ་མ་རེད་ཟེར་རེད། འགོག་པ་ཟེར་མཁན་དེ། འགོག་པའི་གི་གཞི་དེ་ལ་འགོག་པ་ཟེར་བ་རེད། མེད་དེ་ག་རེ་ཅི་རེད། ད་ང་ཚོ་རྩོད་གཞི་རེད། ད་དེ་ཁྱོད་རང་དེ་ཁྱོད་རང་འདོད་ཆགས་ཆགས་དགོས་རེད། དེ་འདྲའི་གི་ཆ་དེ་འགོག་པ་མ་རེད། མ་ཡིན་པའི་རྒྱུ་མཚན་འདི་རེད་ལ་ཞུ་དགོས་རེད། ངས་དཔེ་དེ་ག་ལ་ཞུ་དགོས། ནམ་མཁའ་སྤྲིན་བྲལ་གྱི་དག་པ་ཟེར་དུས་ཙམ་པ་ལ་གང་བློ་ལ་ཤར་གྱི་རེད་ང་ཚོ། དག་ཆ་དེ་ཤར་གྱི་མ་རེད། ནམ་མཁའ་སྟོང་པ་དག་པ་ལ་བསམ་པ་སྤྲིན་བྲལ་དག་པའི་ནམ་མཁའ་དེ་ཤར་གྱི་རེད་བ། འོ་དེ་ནང་བཞིན་འགོག་བདེན་ཟེར་མཁན་དེ་དག་པ་ལ་བསམ་པ་དག་རྐྱང་དེ་མ་རེད། དེ་གཅིག་པ་རེད། དཔེར་ན་དག་གཞི་དེ་ལ་གོ་དགོས་རེད། མ་རེད་ད། ཏོ་སུ་དེ་གཅིག་བྱས། བྱས་ཙང་ཡ། སྟོང་གཞི་ཟེར་མཁན་དེ། སྟོང་གཞི་ཟེར་མཁན་དེ། དེ་ཁོ་ན་ཉིད་ད་ག་རང་དེ་ལ་སྟོང་གཞི་ཟེར་དགོས་རེད། སྟོང་གཞི་ད་ག་རང་དེ་ཡེ་གདོད་མ་ནས་བཞུགས་པའི་གི་འགོག་པ་ཟེར་མཁན་དེ་དེ་རེད། བྱས་ཙང་དག་ཆ་དེ་ཁོ་རང་ངོ་འགྲོ་བཞག་གི་འདུག་དག་ཆ་དེ་རེད་ད། དག་ཆ་དེ་ཁོ་རང་ངོ་འགྲོ་ཐུབ་ཀྱི་མི་འདུག་དག་ཆ་དེ་ཆོས་ཉིད་དེ་ངོ་འགྲོ་ཐུབ་ཀྱི་མི་འདུག་དག་ཆ་དེ་ཆོས་ཉིད་དེ་མ་རེད། དག་ཆ་དེ་མེད་ག་རེད། རྟོག་བཏགས་རེད། མོ་མོ་གི་དག་ཆ་དེ་ཆོས་ཉིད་དེ་ངོ་འགྲོ་ཐུབ་ཀྱི་མི་འདུག་ཨ། རྒན་རྒྱུ་ནས་སེང་ འགྲོ་ཐུབ་ཀྱི་མི་འདུག་ཨ་ལས་ད་ལྟ། ཡོད་མ་རེད། དག་ཆ་དེ་ཆོས་ཉིད་དེ་ངོ་འགྲོ་ཐུབ་ཀྱི་མི་འདུག་དག་ཆ་ལ་འདུག་འདུག་ཨ། འདུག་ཡོད། ཡོད་རེད། དེ་ཆོས་ཉིད་ངོ་འགྲོ་ཐུབ་ཀྱི་མི་འདུག་ཨ། ངོ་འགྲོ་ཡ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། བྱས་ཙང་ལྷག་ད་ར་གོ། ད་དེ་འགོག་བདེན་ག་རེ་བྱས་བཞག་མ་ཐུབ་རེད་ཟེར་གོ་རེད། འགོག་བདེན་ག་རེ་བྱས་ནི་མ་རེད་ལ་སོང་། ཨོ་ཡ། འགོག་བྱེད་ཟེར་མཁན་དེ་དོན་དམ་བདེན་པ་ཆོས་ཉིད་ལས་ལ་ལག་པ་རེད། བསྒྲུབ་བྱ་རེད་ཡ། དེ་ཕན་གོ་མ་རེད། ཆོས་ཉིད་དོན་དམ་བདེན་པ་ག་རེ་བྱས་ནི་མ་རེད་ཟེར་ཙམ་པ་ལ། སོ། ད་ངས་ཟེར་ངས་ཡག་པོ་ཞུ་གོ། ཡག་པོ་ཞུ་གོ། ད་ལྟ་དྲི་མ་ཟད་པའི་ཟད་ཆ་ཅིག་འདུག་ཨ། ད་ངས་ཡག་པོ་ཞུ་གོ། ད་རེད། དྲི་མ་ཟད་པའི་ཟད་ཆ་ཅིག་འདུག་ཨ། དྲི་མ་ཟད་ཡ། དེ་རེད་དེ་རེད་དེ་རེད། དྲི་མ་ཟད་པའི་ཟད་བྱ་ཞིག་འདུག་བ། ལའོ། དྲི་མ་ཟད་པའི་གི་ཟད་བྱ་དེ། དཔེར་ན་སེམས་ཀྱི་སྟེང་གི་ཆོས་ཉིད་ངོ་ལ་ཕར་དག་པ་རེད་བ། དྲི་མ་ཟད་ཟེར་ཡ་དེ། དྲི་མ་ཟད། ཨ་ལས་ཀ་མ་ག་དེ་དྲི་མ་ཟད་ལབ་ཡ་དེ་ཆོས་ཉིད་ངོ་ལ་ཕར་ཟད་དགོས་རེད་བ། ཆོས་ཉིད་ལ་ཟད། ཆོས་ཉིད་ངོ་ལ་ཕར་ཟད་དགོས་ཡ་ཆ་ནི་གང་ཟད་ས་གི་ཟད་བྱེད་དང་ཟད་ས་གི་ཡུལ་དེ་ཆོས་ཉིད་དེ་རེད་བ། བྱས་ཙང་ཆོས་ཉིད་དེ་དེ་འདྲ་ཡི་ཆོས་ཉིད་དེ། ཁྱེད་ཀྱི་ངོ་བོ་དེ་སེམས་ཅན་གྱི་རྒྱུད་ལ་ཡོད་རེད་བ། སེམས་ཅན་ས་ལ་ཡོད་རེད་བ། ཆོས་ཉིད་སེམས་ཅན་ས་ལ་ཡོད་རེད། ཡིན་ན་དེ་མེད་མཁན་དེ་མ་རེད། དེ་ཆོས་ཉིད་དེ་རེད་བ། དེ་ཆོས་ཉིད་དེ་སེམས་ཀྱི་སྟེང་གི་ཆོས་ཉིད་ཅིག་འདུག་བ། སེམས་ཀྱི་སྟེང་གི་སོ་སྐྱེ་གི་སྟེང་སོ་སྐྱེ་གི་རྒྱུད་ལ་ཡེ་ཤེས་ཆོས་སྐུ་གི་སྟེང་དུ་ཆོས་ཉིད་དེ་དང་། ཆོས་ཉིད་དེ་དང་དེ་གི་རྒྱུན་སྔ་མ་བྱས་པའི་གི་སེམས་ཅན་གྱི་རྒྱུད་ཀྱི་ཡེ་ཤེས་སྟེང་གི་སྟེང་དུ་ཆོས་ཉིད་དེ་གཉིས་ཆོས་ཉིད་ངོ་བོ་འགྱུར་བ་ཡོད་མ་རེད་བ། སྐར་མ་ལྔ་དེ་སྐར་མ་ལྔ་དེ་ཀུན་གྱི་ཆོས་ཉིད་ངོ་བོ་འགྱུར་བ་ཡོད་མ་རེད་བ། ད་དྲི་བ་ཞུ་ཚར་རོ། ད་ལྟ་མཚམས་མེད་མཚམས་མེད། ཆོས་ཉིད་ངོ་བོ་ལ་འགྱུར་བ་ཡོད་མ་རེད་བ། ཆོས་ཉིད་ངོ་བོ་ལ་འགྱུར་བ་མེད་པ་ཡིན་ན་ལབ་རེད། དེ་འདྲ་ཡི་ཆོས་ཉིད་དེ་ལོག་བདེན་འཇུག་མི་ཐུབ་ལ། ཡིན་དུས་སོ་སྐྱེ་གི་ས་ལ་ཆོས་ཉིད་དེ་དྲི་མ་ཟད་ས་གི་ཆོས་ཉིད་དེ་ལོག་བདེན་ག་རེ་བྱས་ཏེ་བཞག་ཐུབ་ཀྱི་རེད་ལབ་རེད། ངས་སངས་རྒྱས་ས་ཡི་དྲི་མ་ཟད་པའི་གི་ཟད་བྱ་དེ་ལམ་བདེན་ཡིན་ག་དུས་ལབ་སོང་ངས། ཆོས་ཉིད་འགོག་བདེན་དེ་འགོག་བདེན་དེ། སངས་རྒྱས་ས་ཡི་འགོག་བདེན་དེ་ལམ་བདེན་ཡིན་ག་དུས་ལབ་སོང་ངས། སེམས་ཀྱི་སྟེང་ཆོས་ཉིད་དེ་རེད་བ། ཨོ་སངས་རྒྱས་ས་ཡི་སེམས་ཀྱི་ཆོས་ཉིད་དེ་ལམ་བདེན་ཡིན་ངས་ཟེར་རྒྱུ་མ་བྱུང་གི། མེད་མེད། ལོག་བདེན་དེ་འགོག་བདེན་ཡིན་ལབ་རེད་བ། ལམ་བདེན་འགོག་བདེན་ཡིན་ཟེར་བ་མ་རེད། འགོག་བདེན་འགོག་བདེན། རྒྱུན་ནས་ངས་དེ་ཅིག་ཤོད་ལ། འགོག་བདེན་པ་ཡིན་ལབ་རེད་བ། ཡ། དང་དེ་གི་དྲི་བ་གཞན་པ་དང་བཞག་ན་ད་དེ་ང་ཚོ་ཚར་ཡ་འདྲ་བོ་མི་འདུག་བ། དགེ་བཤེས་པདྨ་ཚེ་རིང་། ད་དེ་ད་ལྟ་དྲི་བ་དངོས་གཞི་བཏང་ཡ་དེ་འཕྲོ་ལ་གྲ་སྒྲིག་བྱ་ཡ་དེ་འཇིགས་མེད་ཆོས་ནོར། འོ་རྒན་ལགས་ནས་དྲི་བ་ཞིག་ཞུས་ཆོག་པ་བྱེད། ངས་དོགས་པ་ག་རེ་འདུག་ལབ་པ་ཡིན་ན་ད་ནི་རྒན་གྱིས་མཐོང་ལམ་སྐད་ཅིག་མ་གཅིག་མ་གཏོགས་ཨ་ནི་ཡོད་མ་རེད་གསུངས་རེད་བ། ད་ནི་ཐེག་ཆེན་གྱི་མཐོང་ལམ་སྐད་ཅིག་མ་གཅིག་བཞག་གི་ཡོད་རེད། འདི་གསལ་པོ་ཞུ་གསུངས་བཞག་རེད་བ་རྒན། ལགས་སོ། དེ་གསུང་དགོས་རྒྱུ་མཚན་འདི་ག་རེ་ཟེར་ན། ད་ཐེག་ཆེན་གྱི་མཐོང་ལམ་ཨ་ནི་སྤང་བྱ། ཐེག་ཆེན་གྱི་མཐོང་ལམ་གྱི་སྤང་བྱ་ཅིག་ཡོད་རེད་བ། སྤང་བྱ་ཨ་ནི་ཐམས་ཅད་ཅིག་ཅར་དུ་སྤང་བའི་ཆ་ནས་ཨ་ནི་སྐད་ཅིག་མ་གཅིག་ལབ་ཀྱི་ཡོད་རེད་བས། ཨ་ནི་རྒྱུ་མཚན་གཞན་མ་ཅིག་ཡོད་རེད། དེ་ཨ་ནི་དྲི་བ་དང་པོ་དེ་བྱས། ད་ང་ཚོ་ཉན་ཐོས་ཀྱི་མཐོང་ལམ་དང་རང་རྒྱལ་མཐོང་ལམ་ཅིག་ཡོད་རེད་བ། ལགས་སོ། ཐེག་དམན་གྱི་མཐོང་ལམ། དེ་ལ་ཨ་ནི་སྐད་ཅིག་མ་གཅིག་བཞག་ཡོད་རེད་ཡོད་མ་རེད། ལགས་སོ། འོ་དྲི་བ་གཅིག་གཉིས། ལགས་སོ། སྤྱི་བཏང་གི་རྒྱ་གཞུང་ཁོ་རང་ནང་ལོགས་ལ་ཉན་ཐོས་ཀྱི་མཐོང་ལམ་ལ་དེ་འདྲས་ཡིན། ཐེག་ཆེན་གྱི་མཐོང་ལམ་དེ་འདྲས་ཡིན་ཟེར་མཁན་དེ་མི་འདུག་སོང་ཙང་རྣམ་པ་གཏན་ལ་ཕབ་པའི་གི་ལུང་དེ་ད་ག་རང་གཞི་བཞག་བྱས་ནས། ཐེག་ཆེན་གྱི་མཐོང་ལམ་ཡིན་ན་རེད། ཐེག་དམན་གྱི་མཐོང་ལམ་ཡིན་པ་ཡིན་ན་རེད། རྒྱུད་ལ་སྐྱེ་ཚུལ་དེ་ལ་སྐད་ཅིག་མ་གཅིག་ཤེས་ཚོད་ཀྱི་དབང་དུ་བྱས་པ་ཡིན་པ་ཡིན་ན་ཐེག་དམན་དང་སྒོ་བསྟུན་ནས་སྐད་ཅིག་མ་16་བྱས་ཅེས་བཤད་དགོས་རེད། ད་གིན་ཁོ་ཅིག་གིས་དྲི་བ་ཞིག་བཏང་བ་རེད་བ་རྒན། ད་ཉན་ཐོས་དང་རང་རྒྱལ་ཡིན་པ་ཡིན་ན་སྤང་བྱ་རིམ་གྱིས་པའི་ཉན་ཐོས་ཅིག་ཡོད་རེད་བ་རྒན། སྤང་བྱ་རིམ་གྱིས་པའི་ཉན་ཐོས་ཁས་ལེན་གྱི་རེད་བ་རྒན། ལགས་སོ། ཉན་ཐོས་ལ་མཐོང་ལམ་ཡོད་པ་ཁས་ལེན་གྱི་རེད་བ། ཡིན་ད་ཡིན། བྱས་ཙང་ཉན་ཐོས་ལ་མཐོང་ལམ་ཡོད་པ་ཁས་ལེན་པ་ཡིན་ཙང་ཉན་ཐོས་ལ་སྤང་བྱ་རིམ་གྱིས་པ་ཅིག་ཡོད་རེད་བ། ལགས་སོ། སྤང་བྱ་རིམ་གྱིས་པའི་ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་མཐོང་ལམ་དེ་སྐད་ཅིག་མ་གཅིག་བཞག་དགོས་རེད། ཨ་ནི་ག་རེ་བཞག་དགོས་རེད། ཡིན་ད་ཡིན། སུའི་ཁ་ཅིག་ཡིན་ན་ཡང་གཅིག་པ་ཡིན། ཡིན་ད་ཡིན། སྤང་བྱ་རིམ་གྱིས་པ། རིམ་གྱིས་པ་ཅིག་ཅར་བ་ཟེར་མཁན་དེ་མཐོང་སྤང་སྤངས་པའི་ཆ་ནས་མ་རེད་བ་རྒན། སྤང་བྱ་རིམ་གྱིས་པ་ལས་སྤང་བྱ་རིམ་གྱིས་པ། སྤང་བྱ་རིམ་གྱིས་པ་ཡིན་ན་རེད། ཅིག་ཅར་བ་ཡིན་ན་རེད། མཐོང་སྤང་སྤངས་པའི་ཆ་ནས་མ་རེད། སྒོམ་སྤང་སྤངས་པའི་ཆ་ནས་རེད་བ། དེ་ཡིན་པ་ཡིན་ན་ཨ་ནི་རྒན་ཐེག་ཆེན་གྱི་སྒོམ་ལམ་དེ་ལ་ཡང་སྐད་ཅིག་མ་གཅིག་བཞག་གི་རེད་བས། ལ། ཐེག་ཆེན་གྱི་སྒོམ་ལམ། ཐེག་ཆེན་སྒོམ་ལམ་ག་རེ་བྱས་སོང་། སྐད་ཅིག་མ་གཅིག་བཞག་གི་རེད་བས་ལ། ག་བ། ཡི་སྒོམ་ལམ་སྐད་ཅིག་མ་དགུ། སྐད་ཅིག་མ་དགུ་བྱས་དེ་ག་ཅིག་བྱེད་དགོས་རེད། མཐོང་ལམ་མ་རེད། མ་ཐེག་ཆེན་སྒོམ་ལམ་དེ་ལ་སྐད་ཅིག་མ་དགུ་བྱས་དེ་ག་ཅིག་བྱེད་དགོས་རེད། ཨོ་དེ་རེད། ཐེག་ཆེན་གྱི་སྒོམ་ལམ་དེ་སྐྱེས་པ་བྱ་བ་རྫོགས་མ་རེད། ཐེག་ཆེན་གྱི་སྒོམ་ལམ་དེ་སྐྱེས་ནས་དང་པོ་སྒོམ་སྤང་ཆེན་པོའི་ཆེན་པོ་སྤང་། དེའི་རྗེས་ལ་ཆེན་པོའི་འབྲིང་ལ་སྤང་། རྗེས་ཐོབ་ལ་ཡར་ལྡང་། བསོད་ནམས་ཀྱི་ཚོགས་བསགས། སེམས་ཅན་གྱི་དོན་བྱེད། དེའི་རྗེས་ལ་སྒོམ་སྤང་ཆེན་པོའི་འབྲིང་སྤང་། དེའི་རྗེས་ལ་ཡང་རྗེས་ཐོབ་ལ་ཡར་ལྡང་། བསོད་ནམས་ཀྱི་ཚོགས་བསགས། སེམས་ཅན་གྱི་དོན་བྱེད། དེའི་རྗེས་ལ་སྒོམ་སྤང་ཆེན་པོའི་ཆུང་ངུ་སྤང་། འདུ་བྱེད་ནི་མཉམ་བཞག་དེ་འགྲོ་དགོས་ཀྱི་ཡོད་ཡིན་ཙང་ཐེག་ཆེན་གྱི་སྒོམ་ལམ་སྐད་ཅིག་མ་དགུ་སྐྱེ་དགོས་རེད། མཐོང་ལམ་ཟེར་དེ་རྒྱུན་རིང་པོ་ཅིག་བསྡད་ཀྱི་འདུག་ཨ། དེ་རེད་བ། དཔེ་ཡག་པོ་མཐོང་ལམ་ཟེར་དེ་ཉུང་ཉུང་ཅིག་མ་གཏོགས་མི་བསྡད་རེད་བ་ཅེ། བྱང་སེམས་འཕགས་པ་སེམས་ཅན་གྱི་དོན་དུ་འཁོར་བ་ལ་སྐྱེ་བ་འབུམ་ཕྲག་མང་པོ་ལེན་གྱི་རེད་ཟེར། འདི་བྱང་སེམས་འཕགས་པ་དེ་སྒོམ་ལམ་འཕགས་པ་རེད། བྱས་ཙང་ཁོ་ཡུན་རིང་པོ་ད་བསྡད་དགོས་ད་བྱུང་། འཇིགས་མེད་ཆོས་ནོར། དེ་འཕྲོ་ལ་དགེ་བཤེས་ཤེས་རབ་ཉི་མ། ལགས་སོ། མཁན་པོ་ལ་དྲི་བ་ཆུང་ཆུང་ཞིག་འདུག་མཁན་པོས་གསུངས་སྟངས་ལྟར་ན། མཐོང་ལམ་ལ་རྗེས་ཐོབ་ཡོད་མ་རེད། ཡིན་ནའི། ད་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་དང་། དེ་ནས་ངེས་ཤེས་དེ་ཚོ་ཚང་མ་ཕྱིས་སུ་སྒོམ་ལམ་གྱི་གནས་སྐབས་སུ་ཨ་ནི་སྐྱེ་འགྲོ་གི་རེད་དེ་འདྲ་གསུངས་ཡོད་འདུག་ར། ད་དེ་ནས་བྱས་ནས་ངས་བསམ་ན། ཕྱིས་སུ་སྒོམ་ལམ་གྱི་གནས་སྐབས་སུ་དེ་འདྲ་གི་ངེས་ཤེས་དེ་ཚོ་འདྲེན་ས་མ་རེད། ག་ཅི་ལབ་ན་དེ་ངེས་ཤེས་དེ་ཚོ་འདྲེན་དགོས་ན། ད་དེ་འདྲའི་དམིགས་རྣམ་ལ་སོགས་པ་ར་ཨ་ནི་འདྲེན་བྱེད་ཀྱི་ཕྱི་མ། དམིགས་རྣམ་ལ་སོགས་ཡུལ་དུ་བྱེད་པའི་ད་ཡུལ་ཅན་ཅིག་སྔོན་དུ་འགྲོ་དགོས་རེད། ཨ་ནི་ད་མཁན་པོས་གསུངས་སྟངས་ལྟར་ན་དེ་མཐོང་ལམ་མཉམ་གཞག་ཡེ་ཤེས་དེ་དོན་དམ་བདེན་པ་རེད། ཆོས་ཉིད་རེད་དེ་ནས་གསུང་གི་འདུག་བྱས་ཙང་དེ་གི་ཨ་ནི་ངེས་ཤེས་འདྲེན་བྱེད་ཕྱི་མ་འདྲ་སྔོན་དུ་མ་སོང་དུས། དེ་ཕྱིས་སུ་ངེས་ཤེས་ག་འདྲས་འདྲེན་གྱི་རེད། ཨ་ནི་དྲི་བ་གཉིས་པ་དེ། དྲི་བ་གཉིས་པ་དེ། ད་སྒོམ་ལམ་མཉམ་གཞག་ཙམ་མ་ཟད་རྗེས་ཐོབ་དེ་ཚོ་ཚང་མ་ཡང་དོན་དམ་བདེན་པ་རེད་དེ་ནས་གསུང་གི་འདུག་ར། ལགས་སོ། ད་དེ་ནས་ནི་སྒོམ་ལམ་རྗེས་ཐོབ་ཀྱི་གནས་སྐབས་སུ་ལམ་གྱི་ཆ་མང་པོ་ཞིག་ཡོད་ར། དཔེར་ན་ཀུན་རྫོབ་སེམས་བསྐྱེད་ལ་སོགས་པ་དེ་ཚོ་ཚང་མ་ཡང་དོན་དམ་བདེན་པ་ཆོས་ཉིད་རེད་པས། ཞུ་ཡོད་ན། ལགས་འདི་ན། ལགས་སོ། དང་པོ་དེ་དེ་རེད་ལ། ལགས་སོ། ངས་ཕར་བརྗེ་བ་ཡིན་པ་ཡིན་ན་ང་ལན་རྒྱག་བདེ་བོ་ཡོང་གི་འདུག་མཐོང་ལམ་གྱི་ཆོས་ཉིད་རྟོགས་པ་དེ་ལ་བརྟེན་ནས། དེ་ནས་ག་རེ་ཟ་དེ་རྩ་བ་དེ་གཞན་གྱི་དོན་དུ་དམྱལ་ཚོལ་དང་ལ་སོགས་པ་དེ་ཕྱིར་མི་ལྡོག་པའི་གི་རྟགས་བྱེད་རོ། དེ་རྟགས་དེ་ཡོང་ཡས་དེ་མཐོང་ལམ་གྱི་ཆོས་ཉིད་རྟོགས་ནས་མཐོང་སྤང་སྤངས་པའི་གི་སྟོབས་ཀྱིས་བྱུང་གི་རེད། དེ་ག་དུས་བྱུང་གི་རེད་ཟེར་བསམ་པ་ལ་ཕྱིས་སུ་རྗེས་ཐོབ་ཀྱི་གནས་སྐབས་ལ་བྱུང་གི་རེད་ཟེར། སོང་ཙང་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་དེ་རྗེས་ཐོབ་སྐབས་ལ་ཐོབ་ཀྱི་རེད་ཟེར་མཁན་དེ་དེ་རེད། འདི་བྱས། གཉིས་པ་དེ་ད་ལྟ། ངེས་ཤེས་ངེས་ཤེས། ཁོ་དམིགས་རྣམ་ལ་སོགས་པའི་ངེས་ཤེས་དེ་ཕྱིས་སུ་སྒོམ་ལམ་སྐབས་སུ་འདྲེན་ འདི་ལྟར་རེད་ཀྱི། ཆོས་ཉིད་དཔེར་ན་མཉམ་གཞག་གི་གནས་སྐབས་ལ་རྟོགས་བྱ་རྟོགས་བྱེད་གང་ཡང་མེད་པའི་གི་མི་རྟོག་ཡེ་ཤེས་རེད། རྟོགས་བྱ་གང་ཡང་ཡོད་མ་རེད། རྟོགས་བྱེད་གང་ཡང་ཡོད་མ་རེད། མི་རྟོག་ཡེ་ཤེས་སྒང་ལ་མཉམ་པར་བཞག་པ་དེ་རེད། ཡིན་ན་ཡང་སྒོམ་ལམ་གྱི་ཆོས་ཉིད་རྟོགས། མཐོང་ལམ་གྱི་ཆོས་ཉིད་རྟོགས། གནས་ལུགས་རྟོགས་ཟེར་མཁན་དེ་ཕྱིས་སུ་བརྡ་ཙམ་བྱས་པ་རེད་ཟེར་བྱས། ང་ཚོ་མདོ་སྡུད་པ་ཁོ་རང་ནང་ལོགས་ལ་ནམ་མཁའ་མཐོང་ཞེས་སེམས་ཅན་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་ཞེས་དོན་དེ་བརྟག་པར་གྱིས། ག་རེ། དེ་ལྟར་ཆོས་མཐོང་བ་དེ་བཞིན་གཤེགས་པས་བསྟན། མཐོང་བ་དཔེ་གཞན་གྱིས་ནི་རྙེད་པར་ནུས་མ་ཡིན་ཟེར་བསམ་པ་ལ། མཐོང་བྱ་མཐོང་བྱེད་གང་ཡང་ཡོད་མ་རེད། རྟོགས་བྱ་རྟོགས་བྱེད་གང་ཡང་ཡོད་མ་རེད། ཡིན་ན་ཕྱིས་སུ་རྗེས་ཀྱི་རྟོགས་པའི་གི་དེ་ནས་གོ། ག་རེ་ཟེར། མཉམ་གཞག་དེ་གིས་དེ་རྟོགས་པ་རེད། ཆོས་ཉིད་རྟོགས་པ་རེད། བདེན་མེད་རྟོགས་པ་རེད། སྤྲོས་བྲལ་རྟོགས་པ་རེད་ཅེས་ཐ་སྙད་བྱེད་ཀྱི་རེད་ཟེར་བ། བྱས་ཙང་ངེས་ཤེས་ཕྱིས་སུ་འདྲེན་གྱི་རེད་ཟེར་མཁན་དེ་རེད། སྒོམ་ལམ་མཉམ་གཞག་ཡེ་ཤེས་དེའང་ཆོས་ཉིད་ཡིན། སྒོམ་ལམ་དེའི་གི་རྒྱུན་ཕྱི་མ་སྒོམ་ལམ་རྗེས་ཐོབ་ཡེ་ཤེས་དེ་ཀྱང་ཆོས་ཉིད་ཡིན་ཟེར། ཡིན་ན་ཡང་སྒོམ་ལམ་རྗེས་ཐོབ་པའི་སྐབས་ཀྱི་རྟོག་པའི་ངོ་བོར་གྱུར་པའི་ད་ཀུན་རྫོབ་སེམས་བསྐྱེད་དང་། དེ་ནས་མཚན་འཛིན་ད་ལྟ་བདེན་མེད་དུ་འཛིན་པའི་གི་རྟོག་པ། བཏགས་འཛིན་རྟོག་པ། འདི་ཚོ་ངས་དོན་དམ་བདེན་པ་ཡིན་ཞེས་གོ་བ་མ་རེད། འདི་ཚོ་ངས། འདི་ལམ་ར་ལ། འདི་ཚོ་ལམ་མ་རེད། འདི་ཚོ་རྗེས་ཐོབ་ཡེ་ཤེས་མ་རེད། འདི་ལྟ་ལམ་ར་དེ་སྒོམ་ལམ་པ་རྒྱུད་ལ་ཡོད་པའི་རྒྱ་ནི་ཀུན་རྫོབ་སེམས་བསྐྱེད་ལ་སོགས་གོ་སྐབས་ཆེ་ཤོས། ཨོ་ངས་དེ་ངས་ད་གིན་ངས་གསལ་བཤད་ཞུས་པ་རེད། ལམ་གྱི་རྣམ་གཞག་གསུང་དུས་ཙམ་པ་ལ་ཐེག་ཆེན་འཕགས་པའི་ལམ་ཐམས་ཅད་གྲོལ་ལམ་ལས་མ་གཏོགས་ཐབས་ལམ་འདི་ཚོ་ལམ་དུ་གསུང་གི་མ་རེད། དགེ་བཤེས་ཤེས་རབ་ཉི་མ་དེ་ལྷ་ཐོག་དགེ་བཤེས། འོ་ལགས་སོ། དེ་ནས་མཁན་པོ་མཆོག་ལ་འཚམས་འདྲི་དང་སྦྲགས། ཨ་ནི་ཁྱེད་ཀྱིས་ད་ལྟ་མཐོང་ལམ་གསུངས་པ་དུས། ད་མཐོང་ལམ་སྐད་ཅིག་མ་གཅིག་རེད། དེ་ན་མཐོང་ལམ་མཉམ་གཞག་ཡོད་མ་རེད། ཨ་ནི་རྗེས་ཐོབ་ཡོད་མ་རེད། མཉམ་གཞག་རེད་གསུངས་རེད་བ། ད་ལྟ་ངས་ནོར་སོང་ད་དགོངས་དག་ཨ་ནི་དེ་འདྲ་ཡིན་དུས་ད་མཐོང་ལམ་སྐད་ཅིག་མ་གཅིག་ཡིན་དུས། མཐོང་ལམ་གྱི་བར་ཆད་མེད་ལམ་དེ་ག་འདྲ་ཞིག་ལ་འཇོག་གི་ཡོད་རེད། ཨ་ནི་ད་མཐོང་ལམ་ཁོ་རང་སྐད་ཅིག་མ་གཅིག་ཡིན་དུས་ཨ་ནི་སྤང་བྱ་སྤངས་པའི་བྱ་བ་བྱེད་ཡག་དང་དེ་ཚོ་དུས་ཚོད་མི་འདུག་ཁོ་རྣམ་གྲོལ་ལམ་དང་བར་ཆད་མེད་ལམ་གཉིས་ཀ་དུས་གཅིག་ཏུ་ཡོང་ཡས་ཡོད་མ་རེད་བ། ཨ་ནི་དེ་གཅིག་བྱས། གཉིས་པའི་ཐོག་ནས་མཐོང་ལམ་ད་སྐད་ཅིག་མ་གཅིག་བྱས། དེ་ཡང་རྗེས་ཐོབ་མེད་དུས་མཐོང་ལམ་གྱི་སྦྱར་བའི་གི་སྟོང་པ་ཅིག་ཡོད་རེད་བ། ཆོས་དབྱིངས། ད་ཁྱོད་ཚོ་ཆོས་དབྱིངས་ལབ་རེད་བ། ལགས་སོ། ཆོས་ཉིད། དེ་ཨ་ནི་ད་ནི་ཆད་པའི་གི་མཐའ་དང་སྟོང་པའི་གི་མཐའ་བྲལ་ཚུལ་ག་འདྲ་རེད། མཐོང་ལམ་རྗེས་ཐོབ་ཡོད་མ་རེད་བ། ལགས་སོ། འོ་མཐའ་བྲལ་ཚུལ་ག་འདྲ་རེད། དེ་ནི་མཐོང་ལམ་གྱི་ཡོན་ཏན་བརྒྱ་ཕྲག་16་དེ་ཚོ་ཚང་མ་དེ་མཉམ་གཞག་གནས་སྐབས་ཡོད་རེད་སོ། ཡང་ན་མཉམ་གཞག་ངོ་བོ་རེད་སོ། ག་འདྲ་འདྲ་བོ་ཞིག་རེད། མཐོང་ལམ་བརྒྱ་ཕྲག་16་ད་དཔེར་ན་ཞིང་བརྒྱ་འགྲོ་བ། འཁོར་བརྒྱ་བསྐོར་བ། དབུགས་བརྒྱ་འགྱེད་པ་ལ་དེ་འདྲ་ཡོད་རེད་བ། དེ་འདྲ་གི་ཡོན་ཏན་བརྒྱ་ཕྲག་16་ཚོ་དེ་ཚོ་ག་དུས་ནས་གང་རྒྱག་གི་རེད། ད་དྲི་བ་ཆུང་ཆུང་གཅིག་གི་གསུམ་འདྲ་བོ་བཞག་སོང་། ལགས་སོ། ཡིན་ན་ངའི་དྲི་བ་དང་པོ་དེ་དྲན་པ་བརྗེད་སོང་གི། ཨ་ནི་བར་ཆད་མེད་ལམ། མཐོང་ལམ་གྱི་བར་ཆད་མེད་ལམ་ཅིག་ཡོད་རེད་དེ། མཐོང་ལམ་བར་ཆད་མེད་ལམ། མཐོང་ལམ་སྐད་ཅིག་གཅིག་འདི་ངས་ད་གིན་ཞུས་པ་ལྟར་དུ། སྐད་ཅིག་གཅིག་ཟེར་མཁན་དེ། བྱ་རྫོགས་ཀྱི་སྐད་ཅིག་མ་གཅིག་མ་གཏོགས་དུས་མཐའི་སྐད་ཅིག་མ་ལ་མ་དགོངས་རོགས་ཞེས་ཞུ། ད་བྱ་རྫོགས་ཀྱི་སྐད་ཅིག་མ་གཅིག་ཟེར་དུས་ཙམ་པ་ལ། དེ་ཡི་གནས་སྐབས་ལ་དཔེར་ན་ཆུ་ཚོད་1་མཉམ་པར་བཞག་སྲིད་ཀྱི་རེད། ཆུ་ཚོད་2་མཉམ་པར་བཞག་སྲིད་ཀྱི་རེད། ཆུ་ཚོད་1་གི་རིང་པོ་དེ་ལ་མཉམ་པར་བཞག་པ་ཡིན་པ་ཡིན་ན། དེའི་གི་དེ་ནས་ཁོ་ད་དབང་པོ་རྣོ་རྟུལ་གྱི་སྟོབས་ཀྱིས་རེད་བ། ཁོ་རང་གི་དབང་པོ་དང་བརྩོན་པའི་གི་སྟོབས་ཀྱིས། དེ་ནས་སྤང་བྱ་དེ་གི་ས་བོན། མཐོང་སྤང་ས་བོན་དང་བཅས་པ་གི་དངོས་གཉེན་བྱེད་པའི་གི་སྐབས་དེ་ལ། དེ་ནས་མཐོང་ལམ། དངོས་གཉེན་ལས་ཡར་གྲོལ་ཚར་བ་ཡིན་པ་ཡིན་ན་རྗེས་ལ་རྣམ་གྲོལ་ལམ་མེད་ཟེར་གྱི་ཡོད་མ་རེད། ངས་རྣམ་གྲོལ་ལམ་ཡོད་རེད། ཡིན་ནའི་རྣམ་གྲོལ་ལམ་དེ་མཐོང་ལམ་མ་རེད་ཞུ་གི་ཡོད་རེད། གཅིག་བྱས། ཨོ། དེ་རྗེས་མ་དེ་གི། རྗེས་མ་དེ་ཨེ་ནི་ད་ནང་དེ། མཐོང་ལམ་གྱི་ད་ནང་ད་མཉམ་གཞག་མ་གཏོགས་རྗེས་ཐོབ་ཡོད་མ་རེད། ལགས་སོ། མཉམ་གཞག་མ་གཏོགས་རྗེས་ཐོབ་མེད་དུས་ད་མཐོང་ལམ་གྱི་ཨེ་ནི་ད་ནང་བར་ཆད་མེད་ལམ་གནས་སྐབས་དང་། བར་ཆད་མེད་ལམ་གནས་སྐབས་དང་ཨེ་ནི་ད་ནང་རྣམ་གྲོལ་ལམ་གནས་སྐབས་ནི་མཐོང་ལམ་མ་རེད་ལབ་ཡོད་རེད། ལགས་སོ། ཨེ་རེད། འོ་དེ་ཡིན་དུས་རྣམ་གྲོལ་ལམ་གནས་སྐབས་ནི་མཉམ་གཞག་ཅིག་ཡོད་རེད། མཉམ་གཞག་དེའི་གི་སྦྱར་བའི་གི་ཆོས་ཉིད་དེ། ཨེ་ནི་ད་ནང་དེ་ཆད་པའི་གི་མཐའ་དང་སྟོང་པའི་གི་མཐའ་བྲལ་ཚུལ་གང་འདྲ་རེད། ལགས་སོ། ད་ངས་རྟག་མཐའ་དང་ཆད་མཐའ་འགོག་ཚུལ་ལ་ངས་ཞུ་དགོས། དེ་ནས་ངས་རྟོག་པ་ཐམས་ཅད་སྤང་བྱ་ཡིན་པ་དེ་ནས་ཕལ་ཆེར་དགོངས་ཀྱི་རེད་དྲན་གྱི་ཡོད། ང་རང་ཚོ་ད་ལྟ་གསུངས་འདུག་བསམ་པ་ལ། གཟུགས་སོགས་ཀུན་རྫོབ་ཀྱི་ཆོས་གང་དང་གང་ཡིན་པ་ཡིན་ན་ཡང་། ཡོད་པ་ཡང་མ་རེད། མེད་པ་ཡང་མ་རེད་ཟེར། དེ་ཁྱོད་རང་ལ་རྟགས་གསལ་བཏང་དུས་ཡོད་ད་ཅིའི་ཕྱིར་མེད་ད་ཅིའི་ཕྱིར་ཟེར་ནས་ཁོ་ལན་སྐྱོན་མཁན་ཅིག་ཡོད་རེད། འོ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དོན་ལ་བུམ་པ་དེ་ཚོ་ཡོད་པ་ཡང་མ་རེད། མེད་པ་ཡང་མ་རེད་ཟེར། དགག་པ་གཉིས་ཀྱི་རྣམ་པ་ཁས་ལེན་གྱི་མ་རེད། ཡིན་ཙང་མཉམ་པར་བཞག་པའི་གི་སྐབས་ལ་ཡིན་པ་ཡིན་ན་ཡང་ག་འདྲ་རེད་ལབ་དུས་ཙམ་པ་ལ། ད་གིན་ངས་ཅིར་ཡང་མི་རྟོག་པའི་སྒང་ལ་མཉམ་པར་བཞག་གི་རེད་ཟེར་མཁན་དེ་ཆགས་རེད། ཡུལ་གྱི་གནས་ཚུལ་ལ་ཡོད་མེད་ཡིན་མིན་གང་གི་ངོ་ལ་ཡང་མ་གྲུབ་པ་ཡིན་པ་ཡིན་ཙང་། མཉམ་པར་བཞག་པའི་གནས་སྐབས་ལ་རྟགས་དང་ཆད་ལྟ་སེལ་སྟངས་དེ་ག་རེ་རེད་ཟེར་ན། ཡོད་པ་ཡང་ཞེན་གྱི་ཡོད་པ་ལ་ཡང་འཇུག་གི་ཡོད་མ་རེད། མེད་པ་ལ་ཡང་འཇུག་གི་ཡོད་མ་རེད། གང་དུ་ཡང་མ་རྟོགས་པ་རེད། གང་ཡང་མ་རྟོགས་པ་དེ་ལ་ཆོས་ཉིད་རྟོགས་ཟེར་གྱི་ཡོད་རེད། ད་ལྟ་ཡིན་པ་ཡིན་ན་ང་ཚོ་ར་དང་ད་ན་རྟོག་ག་རྟོག་ཡིན་ད། ད་ལྟ་ཡིན་པ་ཡིན་ན་ང་ཚོ་རྣམ་པར་རྟོག་པ་རེད། ག་རེ་ཡིན་པ་ཡིན་ན་གཅིག་ཡུལ་ལ་མེད་པ་ཡིན་པ་ཡིན་ན་གཅིག་དྲན་པ་དང་སྣང་བ་དང་ཁོ་ཞེན་པ་དེ་ཡོང་གི་ཡོད་རེད་བ། ཡུལ་གྱི་གནས་ཚུལ་ལ་ག་རེ་མ་རེད། མེད་པ། དངོས་པོ་ཡང་མ་རེད། དངོས་མེད་ཡང་མ་རེད། སོང་ཙང་། མཉམ་པར་བཞག་པའི་གནས་སྐབས་ལ་ཡང་ཡུལ་ལ་ག་འདྲ་ཡོད་པ་དེ་ནང་བཞིན་ཚུར་ཆུ་ལ་ཆུ་བཞག་ལྟ་བུ་ཡོང་གི་ཡོད་པ་ཡིན་པ་ཡིན་ཙང་། དེ་ནི། རྟག་པའི་གི་མཐའ་ཡང་དགག་ཆད་པའི་གི་མཐའ་ཡང་དགག་ལགས་སོ། ཨེ་ནས་ད་ནང་འདི་མཉམ་གཞག་གི་ངོ་ལ་ད་བུམ་པ་ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་ལབ་ཡོད་རེད་བ། ལགས་སོ། མཉམ་གཞག་ངོ་ལ་གཅིག་པུ་ཞུ་གི་མེད་ངས། ཨ་ནི། སྤྱི་ལྡོག་ནས་ཕྱེ་བ་ཡིན་པ་ཡིན་ན། བུམ་པ་ཡོད་པ་ཡང་མ་རེད། བུམ་པ་མེད་པ་ཡང་མ་རེད་ལ། སྤྱི་བཏང་ལ་ཡོད་རེད་བ། ལགས་སོ། སྤྱི་བཏང་ནས་ཞུ་ན་གནས་ཚུལ་གྱི། བུམ་པ་ཡོད་པ་རེད་ཟེར་མཁན་ཡང་སྒྲོ་བཏགས་པ་རེད། བུམ་པ་མེད་རེད་ཟེར་མཁན་དེ་ཡང་སྒྲོ། རྒན་ཇི་ལྟར་བུམ་པ་ཡོད་པ་ཡང་མ་རེད། བུམ་པ་མེད་པ་མ་རེད། བུམ་པ་ཇི་ལྟར་བུམ་པ་ཐོག་གི་ཚད་མ་ཡོད་རེད་ཡོད་མ་རེད། ལགས་སོ། ཚད་མའི་དམིགས་པ་ཡོད་པའི་མཚན་ཉིད་འཇོག་དགོས་རེད་བ། བུམ་པ་ཐོག་གི་ཚད་མ་ཡོད་རེད་ཡོད་མ་རེད། ལགས་སོ། ད་ཞིབ། དེ་གོ་བ། མཐོང་ལམ་གྱི་ཡོན་ཏན་116་དེ་ཚོ་ག་དུས་ཡོང་གི་རེད་ཡོད་རེད། མཐོང་ལམ་ཡོན་ཏན་116་གི་མཐོང་ལམ་གྱི། མཐོང་ལམ་གྱི་དྲངས་པའི་རྗེས་ཐོབ། མཐོང་ལམ་གྱི་དྲངས་པའི་རྗེས་ཐོབ། ལགས་སོ། དྲི་བ་གཞན་པ་དང་ལ། དགེ་བཤེས་ལྷ་ཐོག་གི་ག་རེ་ཟ་ལྷ་ཐོག་དགེ་བཤེས་འོ་དེ། དེ་རྩ་ལ་ཡོད། རྒན་རིན་པོ་ཆེ། ལགས་སོ། རྒན་རིན་པོ་ཆེ། འཚམས་འདྲི་ཡོད། མཉམ་དུ་ད་ལྟ་རྒན་ལགས་ཀྱིས་ཐོག་ཤོག་གྲངས་150་ནང་ལོགས་ལ་རེད་བ། བྱང་ཆེན་མཐོང་ལམ་ལ་བར་ཆད་མེད་ལམ་གྱིས་ཁྱབ་གསུངས་འདུག་རེད་བ། མཐོང་ལམ་ལ་རེད་བ། ལགས་སོ། བྱང་སེམས་མཐོང་ལམ་ལ་བར་ཆད་མེད་ལམ་ཁྱབ་ལ། བར་ཆད་མེད་ལམ་གྱིས་ཁྱབ། དེ་འདྲ་ཡིན་ན་ནི་མཐོང་སྤང་ཟེར་ཡ་དེ་ག་འདྲ་འདྲ་བོ་ཅིག་བཞག་གི་རེད། ལ། མཐོང་སྤང་ཟེར་ཡ་དེ་མཐོང་སྤང་ཅིག་ཡོད་ར། མཐོང་སྤང་ཟེར་མཁན་དེ། མཐོང་སྤང་ལ་ག་འདྲ་ཅིག་བཞག་གི་རེད། མཐོང་སྤང་ཟེར་མཁན་དེ། རྟོག་པས། ག་འདྲ་ཟེར་གི་རེད། ད་མདོར་བསྡུས་ན། སྒྲིབ་པ་མདོར་བསྡུས་ད་ངས་འདི་ཞུ་དགོས་རེད་བ། མཐོང་སྤང་དེ་ཨ་ནི་མཐོང་ལམ་ཐོབ་པ་ལ་གེགས་བྱེད་མཁན་གྱི་སྒྲིབ་པ་ཅིག་རེད་བས་མ་རེད། མཐོང་སྤང་དེ། མཐོང་ལམ་སྐྱེ་བ་སྲིད་པ་ལ་གེགས་མངོན་གྱུར་བ། མེད་མེད་མེད། མཐོང་སྤང་མཐོང་སྤང་ལབ་པ། ཡོངས་རྫོགས་མ་རེད་ཀྱི། མ་རེད། ང་ཚོ་སྒྲིབ་པ་ག་རེ་ཞུས་པ་ཡིན་པ་ན་རྒན་ལ་མངོན་གྱུར་བ་དང་བག་ཉལ་ལམ་ས་བོན་གཉིས་ཡོད། ཡ་ཡ། མངོན་གྱུར་བ་དེ་གིས་དེ་ནི་མཉམ་གཞག་འམ་ཡེ་ཤེས་སྐྱེ་བ་ལ་གེགས་བྱེད་ཀྱི་རེད། ཨོ་ཡ། མངོན་དུ་གྱུར་བ་ལ་གེགས་བྱེད་ཀྱི་རེད། ཡ་ཡ་ཡ། ཡིན་ན་ཡང་ས་བོན་དེ་གིས་གེགས་བྱེད་ཐུབ་མ་རེད། ཨོ་ཡ། ས་བོན་དེ་གེགས་བྱེད་ཐུབ་མ་རེད་ལབ་དགོས་ན། ད་དཔེར་ན་མཐོང་སྤང་ས་བོན་དང་མཐོང་ལམ་གཉིས་མཉམ་དུ་ཡོད་དགོས་རེད་བ། མཐོང་སྤང་ས་བོན་དང་མཐོང་ལམ་གཉིས་མཉམ་ལགས་སོ། མཉམ་དུ་རེད་བ། ལགས་སོ། རེད་བ། ད་དེ་ཡིན་དུས་དེ་སྒོམ་ལམ་གྱིས་སྤོང་ཤོག་རེད་བ། སྤོང་མཁན་གཙོ་བོ་དེ་སུ་རེད། མཐོང་སྤང་ལྷན་སྐྱེས་དེ་སྤོང་མཁན་དེ་སྒོམ་ལམ་ཆགས་ཀྱི་རེད་བ། སྒོམ་སྤང་། སྒོམ་ལམ་གྱིས་སྤོང་བ་ཆགས་ཀྱི་རེད། སྒོམ་ལམ་གྱིས་སྤོང་དགོས་པ་ཆགས་ཀྱི་རེད་བ། མ་རེད་མ་རེད། རེད་བ། དེ་རེད་བ། མ་རེད། རེད་བ། དེ་མ་ཡིན་ན་ཨ་ནི་མཐོང་ལམ་རྣམ་གྲོལ་ལམ་དང་མཐོང་སྤང་ལྷན་སྐྱེས་གཉིས་མཉམ་དུ་འདུག་བ། མཐོང་ལམ་རྣམ་གྲོལ་ལམ་སྐབས་ལ་མཐོང་སྤང་ཡོད་མ་རེད། མ་རེད། མཐོང་ལམ་རྣམ་གྲོལ་ལམ་སྐབས་དུ་མཐོང་སྤང་འགག་ཚར་གི། མཐོང་སྤང་མངོན་གྱུར་འགག་ཚར་རེད། ས་བོན་འགག་ཚར། ར་ར། ཡང་ན་མཐོང་ལམ་བར་ཆད་མེད་ལམ་དེ་མཐོང་ལམ་ངོ་མ་དེ་རེད། མཐོང་ལམ་རྣམ་གྲོལ་ལམ་དེ་སྒོམ་ལམ་ཆགས་ཀྱི་རེད་བ། མཐོང་ལམ་རྣམ་གྲོལ་ལམ་དེ་ལ་སྒོམ་ལམ་ཆགས་འགྲོ། སྒོམ་ལམ་ཆགས་ཀྱི་རེད་བ། ལགས་སོ། ཨོ་ད་སྒོམ་ལམ་གྱི་སྤང་བྱ་ཆགས་ཀྱི་རེད་བ་དེ། མ་རེད་ཞུ། མཐོང་སྤང་ལྷན་སྐྱེས་དེ་མཐོང་སྤང་ལྷན་སྐྱེས་དེ་སྒོམ་ལམ་གྱི་སྤང་བྱ་ཆགས་ཀྱི་རེད་བ། མཐོང་སྤང་ལྷན་སྐྱེས་ཡོད་མ་རེད་ཀྱི། མེད་རེད་རེད་མེད། མཐོང་སྤང་ཀུན་བརྟགས། མཐོང་སྤང་ལྷན་སྐྱེས་དེ། མཐོང་སྤང་ལྷན་སྐྱེས་ཞུ་གི་མ་རེད་ཟེར། མཐོང་སྤང་ལྷན་སྐྱེས་དེ་སྒོམ་ལམ་གྱི་སྤང་བྱ་ཆགས་ཀྱི་རེད་བ་ལ། དགེ་སྐུ་ཅི་དང་པོ། རེད་རེད། མཐོང་སྤང་ལྷན་སྐྱེས་མ། མཐོང་སྤང་ཟེར་མཁན་དེ་ཀུན་བརྟགས་རེད། ཨོ་ཡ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 ། ད་མཐོང་སྤང་ཟེར་ཡ་དེ་ཀུན་བརྟགས་ལ་རྒྱག་གི་ར། ནའོ། ཀུན་བརྟགས་ལ་རྒྱག་གི་རེད་བ། ལྷན་སྐྱེས་ཟེར་མཁན་དེ་སྒོམ་སྤང། དེ་ཡིན་དུས་ཨ་ནི་མཐོང་སྤང་སྤོང་དུས་མཐོང་ལམ་ཐོབ་དུས་མཐོང་སྤང་སྤོང་གི་འདུག་བ། མཐོང་ལམ་ཐོབ་དུས་མཐོང་སྤང་གི་མངོན་གྱུར་བ་དེ་འགག་གི་རེད། མཐོང་སྤང་སྤོང་གི་འདུག་བ་ལ། མཐོང་སྤང་ལ་ཀུན་བརྟགས་ཀྱིས་ཁྱབ་ཀྱི་འདུག་བ། ལྷན་སྐྱེས་མི་འདུག་བ། ད་ངས་ཞུ། དེ་རེད་དེ། དེ་རེད་གི། ད་ང་ཞུ་དགོས་གི། ཡ། མཐོང་སྤང་ལ་ཀུན་བརྟགས་ཀྱིས་ཁྱབ་ཞུ་གི་ཡོད་མ་རེད། ཨོ་ཨོ་ཡ། དང་པོ་ད་རེད་ཟེར་ད་རེད་ཟེར་ཡ། མཐོང་སྤང་ལ་ཀུན་བརྟགས་ཁྱབ་ཞུ་གི་ཡོད་མ་རེད། ཡ། མཐོང་སྤང་ཤེས་པའི་ངོ་བོར་གྱུར་པ་དེ་མཐོང་སྤང་ཀུན་བརྟགས་རེད། མཐོང་སྤང་གི་ས་བོན་ཡོད་རེད། མཐོང་སྤང་གི་ས་བོན་ཡོད་རེད། ས་བོན་དེ་ཀུན་བརྟགས་ཟེར་གི་མ་རེད། ལྷན་སྐྱེས་ཞུ་གི་མ་རེད། ཨོ་ཡ། ད་མཐོང་སྤང་གི་ས་བོན་དེ་སུས་སྤོང་དགོས་རེད། སྒོམ་ལམ་ མཐོང་སྤང་གི་ས་བོན་དེ་མཐོང་ལམ་བར་ཆད་མེད་ལམ་གྱིས་སྤོང་གི་རེད། མཐོང་ལམ་བར་ཆད་མེད་ལམ་དེ། ཨོ་དངོས་གཉེན་བྱེད་ཀྱི་སྤོང་གི། མཐོང་ལམ་བར་ཆད་མེད་ལམ་གྱིས་སྤོང་དགོས་རེད་པ། ལའོ་སྤོང་གི་རེད་འོ། རེད་པ། ལགས། མཐོང་སྤང་ལྷན་སྐྱེས་དེ། མཐོང་སྤང་ལྷན་སྐྱེས་མ་རེད་ཞུས་ནས་ཡིན་ཏེ། མཐོང་སྤང་ལ་ང་ཚོ་ད་ང་ཚོ་གི་ཚིག་གི་ཡ་ཡ། ད་དེ་ཏག་ཏག་འདྲེས་མ་སོང་། རིས་མེད་སློབ་དཔོན་བློ་བཟང་རྒྱལ་ང་ཚོ་ད་ལྟ་ཚིག་དེ་གི་བརྡ་ཏག་ཏག་དེ་དྲི་བ་བཏང་ན་ཨོ་དེ། དེ་ནས་རྡོ་རྗེ་རྒྱལ་མཚན་གཉིས་པ་དེ། མཁན་རིན་པོ་ཆེ་ལ་འཚམས་འདྲི་ཞུ་བ་དང་། ད་ལྟ་དྲི་བ་ཞུ་ཡ་དེ་དེ་ཡིན། ཤོག་གུ་151། དབུ་མ་ཆེན་པོའི་སྨྲ་བ་རྣམས་ཀྱིས། རྟེན་འབྲེལ་ལས་འདས་པའི་གཉིས་མེད་ཀྱི་ཡེ་ཤེས་དོན་དམ་པའི་དངོས་པོ་ཡོད་དེ་ལབ་ཀྱི་འདུག་ལགས་སོ། དོན་དམ་པའི་དངོས་པོ་ཡོད་དེ། ཡོད་ཀྱི་གནས་ཚུལ་ལ་ཞུགས་པའི་ཕྱིར། སྒྲུབ་བྱེད་དེ་རེད་བ་ད། ད་དོན་དམ་པའི་དངོས་པོ་ཡོད་ཟེར་མཁན་དེ། ད་ཁྱེད་རྣམ་པ་ཚང་རེད་མ་གཏོགས་ད་རི་བོ་དགའ་ལྡན་པ་གང་དུ་ཡིན་ན་ཡང་དོན་དམ་པའི་ཡོད་ཟེར་མཁན་ཅིག་ཡོད་མ་རེད། དོན་དམ་པའི་གང་ཡོད་མ་ཤེས་བྱ་མ་རེད་བ། ད་དེ་འོ་དེའི་སྒྲུབ་བྱེད་འབྲི་སྟངས་ཅིག་དང་དེ་ནི་མེད་པར་བྱའོ་དོན། དཔེར་ན་ཟེར། ཤེས་བྱ་མཛོད་ལས་ཟེར། འོད་གསལ་བ་ཡེ་ཤེས་རྟེན་འབྲེལ་གྱི་ཡུལ་ལས་འདས་པ་དང་མི་འགལ་ཏེ་ཟེར། ཀུན་རྫོབ་ཐ་སྙད་ཀྱི་ཡུལ་ལས་འདས་ཀྱང་ཟེར། ཀུན་རྫོབ་ཐ་སྙད་ཀྱི་ཡུལ་ལས་འདས་ཟེར་མཁན་ཅིག་འདུག་བ། ལགས་སོ། ད་ཀུན་རྫོབ་ཐ་སྙད་ཀྱི་ཡུལ་ལས་འདས་སོ་དོན་ཐ་སྙད་དེ་ག་རེ་བཞག་ཐ་སྙད་ཞེས་པ་དཔེར་ན་ཀ་བ་དང་བུམ་པ་དེ་ཚོ་ཀུན་རྫོབ་རེད་བ། ཀུན་རྫོབ་བཞག་གི་རེད་བ། ད་རྙིང་མ་ལ་བཀའ་བརྒྱུད་ཡིན་ན། ལགས་ཡིན་ལགས་ཡིན། ད་ཐ་སྙད་ཀྱི་ཡུལ་ལས་འདས་སོ་དོན་དཔེར་ན་ཀ་འཛིན་མིག་ཤེས་ཡུལ་ལས་འདས་པ་རེད་མ་རེད། ད་སྤྱིར་བཏང་ཚུད་པ་རྒྱག་ཡ་མི་འདུག་ཡ། དེ་གཉིས་ཀྱི་དང་པོ་དོན་དག་ཅིག་བཤད་བྱས་ན་ཡག་གི་ཡོད་ས་རེད། དོན་དམ་པའི་དངོས་པོ་ཟེར་མཁན་དེ། ངས། དང་པོ་གོང་དེ་ལ་རྒྱབ་དང་། ལགས་སོ། དེ་རེད་བ། དེ་རྟེན་འབྲེལ་ལས་འདས་པའི་གཉིས་མེད་ཀྱི་ཡེ་ཤེས་རྣམ་གྲངས་མིན་པའི་རྟེན་འབྲེལ་ལས་འདས་པའི་སྟོང་ཉིད། དབུ་མ་ཆེན་པོ་སྨྲ་བ་རྣམས་ཀྱི་རྟེན་འབྲེལ་ལས་འདས་པའི་གཉིས་མེད་ཀྱི་ཡེ་ཤེས་དོན་དམ་པའི་དངོས་པོ་ཡོད་དེ་ཟེར་མཁན་དེ་རེད་བ། དོན་དམ་པའི་དངོས་པོ་ཟེར་ན་ག་འདྲས་རེད་ཞུ་རོགས། ཨོ་ལགས་སོ། དེ་སྒྲུབ་བྱེད་འབྲི་སྟངས་ཅིག་འདུག་བ། ལགས་སོ། ཡུལ་གྱི་གནས་ཚུལ་ལ་ཞུགས་པའི་ཕྱིར་ཟེར། སྒྲུབ་བྱེད་དེ་བཀོད་འདུག་བ་ཁྱེད་རང་གིས། ཡུལ་གྱི་གནས་ཚུལ་ལ་ཞུགས་པའི་ཕྱིར། ལགས་སོ། ཨོ་དེ་སྒྲུབ་སྟངས་ཅིག་བཤད་དང་། དོན་དམ་བདེན་པ་གནས་ལུགས་མཐར་ཐུག་དེ། ཡེ་ནས་རང་ཆས་སུ་བཞུགས་པ་རེད་ལ། དངོས་པོ། ངས་ད་གིན་དེ་བཞིན་ཞུས་པ་རེད་ངས། ཡེ་གདོད་མ་ནས་རང་ཆས་སུ་བཞུགས་པ་རེད། དངོས་པོ་ཡང་རེད། ད་གིན་ད་ལྟ་དཔལ་ལྡན་ས་སྐྱ་པའི་ཕྱོགས་ནས། ཀུན་མཁྱེན་གོ་རམས་དང་ཀུན་མཁྱེན། དེ་པཎ་ཆེན་ཤཱཀྱ་མཆོག་ལྡན་གཉིས་ཀྱིས་འདི་གསུང་འོང་དུས་ཙམ་པ་ལ་རྟག་པ་ཆེན་པོ་རེད་ཞེས་ཐ་སྙད་ཅིག་སྦྱར་གནང་སོང་། འོ་དེར། གནས་ལུགས་མཐར་ཐུག་དེ། དངོས་པོ་ཡང་རེད་ལ་རྟག་པ་ཆེན་པོ་ཡང་རེད། ངས་ད་གིན་གཞན་སྟོང་ཤོད་དེ་གཞན་སྟོང་དེ་ལ་གཉིས་ཡོད། གཉིས་མེད་ཡེ་ཤེས་བདེན་གྲུབ་ཁས་ལེན་མཁན་གྱི་གཞན་སྟོང་གཅིག་དང་གཉིས་མེད་ཡེ་ཤེས་བདེན་མེད་གསུང་མཁན་གྱི་གཞན་སྟོང་གཉིས་ཡོད་རེད། རྗེ་བཙུན་ང་ཚོ་ལྟ་བུ། རྗེ་བཙུན་ང་ཚོ་ལྟ་བུ་ཅིག་ཡིན་པ་ཡིན་ན། དོན་དམ་བདེན་པ་གནས་ལུགས་ལྟར་དུ་བདེན་གྲུབ་གསུང་མཁན་དེ་རེད། ཡིན་ནའི་དེ་དགག་བྱ་བདེན་གྲུབ་མ་རེད། ད་ལྟ་རི་བོ་དགེ་ལྡན་པའི་གི་དགག་བྱ་བདེན་གྲུབ་གསུང་། འོ་དེ་དགག་བྱ་བདེན་གྲུབ་དེ་མ་རེད། ཡིན་ན་ཡང་བདེན་གྲུབ་རེད། འདི་བྱས་ནས་དོན་དམ་པའི་དངོས་པོ་རེད། དངོས་པོ་ག་རེ་བྱས་ནས་ཟེར་དུས་བྱ་བ་ཡོད་རེད་ཁོ་ལ། སྤང་བྱ་སྤངས་པ་ཡོད་རེད་ཁོ་ལ། ཆོས་ཉིད་རྟོགས་པ་ཡོད་རེད་ཁོ་ལ། སོང་ཙང་། ཀུན་ཏུ་བཟང་པོའི་འོད་ཟེར་དག་ཀུན་ནས་འཕྲོ་ཟེར་ཡོད་རེད་བ། འོ་དེ་ནང་བཞིན་གྱི། ཁོ་ལ་བྱ་བ་བྱེད་པ་ཡོད་པ་ཡིན་པ་ཡིན་ཙང་དངོས་པོ་རེད། རྟག་པ་རེད། ཡིན་ན་ཡང་། གསལ་པོ་ཞུ་གིན། རྟག་པ་རེད་དེ་གིན། བློ་ཡུལ་དུ་བྱ་རུང་བ་ཡིན་པར་ཐལ། རྟག་པ་རེད་བ་ཟེར་བ་ཡིན་པ་ཡིན་ན། ཁྱབ་པ་ཡོད་མ་རེད་ཞུ་ཡ་རེད། བློ་ཡུལ་དུ་བྱ་རུང་བ་ཤེས་བྱའི་མཚན་ཉིད་གསུངས་པ་དེ། བྱིས་པའི་དབང་དུ་བྱས་པ་ཡིན། ལན་དང་པོའི་དབང་དུ་བྱས་པ་ཡིན། ད་ཁྱེད་དོགས་པ་ཁུངས་ལངས་བྱེད་ཀྱི་མ་རེད། དེ་དྲི་བ་བཏང་མ་རེད་བ། ད་རྟག་པ་དང་དངོས་པོ་གཞི་མཐུན་ཡོད་རེད་བ། ཨོ། རྟག་དངོས་གཉིས་རྟག་པ་ཡིན་མཁན་དངོས་པོ་ཡིན་མཁན་གཅིག་ཡོད་རེད་བ་ད། དཔེ་ཡག་པོ། ཨ་ལས། ཨ་ནི། ཨོ་དེ། ཡིན་ན་ཀུན་རྫོབ་ཀྱི་རྟག་པ་ཡིན་མཁན་དངོས་པོ་ཡིན་མཁན་ཡོད་མ་རེད། དོན་དམ་པའི་རྟག་པ་ཡིན་མཁན་དངོས་པོ་ཡིན་མཁན་གཞི་མཐུན་དེ་ཡོད་རེད། ཡ་ཡ། ཨ་ནི། དྲི་བ་གཞན་པ་དེ་རྡོ་རྗེ་རྒྱལ་མཚན། འོ་དེ་ཀུན་རྫོབ་ཐ་སྙད་ལས་འདས་ཟེར་མཁན། རྡོ་རྗེ་རྒྱལ་མཚན། ཀུན་རྫོབ་ཐ་སྙད་སྒྲ་རྟོག་གི་ཡུལ་ལས་འདས། ངས་འདི་ཕྱིན་ད་ལྟ་ལན་རྒྱག་དགོས་དེ་འདི་རེད། ངེད་ཀྱིས་དྲི་བ་ཞུས་མེད་གསུངས་དང་། ངས་དྲི་བ་ ཐ་མ་དེ་རེད། བཏང་སོང་། དེ་འཕྲོ་དེ་ལ་དགེ་བཤེས་མ་བསྟན་འཛིན་ཚེ་དབྱངས། དགེ་བཤེས་ལགས་ངས་འདི་དྲི་བ་ཅིག་ཞུ་ཆོག་ཅིག་དགེ་བཤེས་ལགས་འདི་ན་འདི་འདྲ་ཅིག་གསུངས་འདུག་བ། མདོར་ན། ཨ་ནི་མཐོང་སྒོམ་མཉམ་གཞག་གཉིས་ཀྱི་བར་དུ་རྗེས་ཐོབ་ཀྱིས་ཆོད་ཀྱང་། ལགས་སོ། ཨ་ནི་མཐོང་སྒོམ་ཉིད་ལ་རྗེས་ཐོབ་ཀྱིས་ཆོད་པ་མི་བསམ་སྟེ། ལགས་སོ། གསུང་ཡ་ཞིག་གསུངས་འདུག་བ། ད་དོན་དག་མདོར་བསྡུ་ན། མཐོང་ལམ་རྗེས་ཐོབ་ཡེ་ཤེས་ཀྱི་མེད་གསུངས་རེད་བ། ལགས། མཐོང་ལམ་རྗེས་ཐོབ་ཡེ་ཤེས་མེད། མཐོང་ལམ་རྗེས་ཐོབ་ཡེ་ཤེས་མེད་གསུངས་འདུག་བ། ད་ཨ་ནི་མཐོང་ལམ་རྗེས་ཐོབ་ཡེ་ཤེས་མེད་ན། ཨ་ནི་སྒོམ་ལམ་རྗེས་ཐོབ་ཡེ་ཤེས་ཅིག་འཇོག་གི་འདུག་བ། ལགས། ད་ཨ་ནི་མཐོང་ལམ་རྗེས་ཐོབ་ཡེ་ཤེས་མེད་ན་ཉན་ཐོས་ཀྱི་མཐོང་ལམ་རྗེས་ཐོབ་ཡེ་ཤེས་དང་ཐེག་ཆེན་གྱི་མཐོང་ལམ་རྗེས་ཐོབ་ཡེ་ཤེས་ཟེར་གྱི་ཐ་སྙད་རྩ་བ་ཉིད་ནས་གཅིག་གི་མ་རེད་པས། ཐ་སྙད་གཅིག་རེད་ཀྱི། ངས་འདི་གཅིག་རེད། བཤད་ཚོད་འམ་བརྟན་པ་གནས་པ་རྒྱས་པ་སྤྲོས་པ་དང་བཅས་པའི་སྤྲོས་བཅས་ཀྱི་དབང་དུ་བྱས་པ་ཡིན་ན་ཐ་སྙད་གཅིག་རེད། ཡིན་ནའི་རྒྱུད་ལ་སྐྱེ་ཚོད་ཀྱི་དབང་དུ་བྱས་པ་ཡིན་པ་ཡིན་ན་ཡོད་མ་རེད་ཞུ། ཐ་སྙད་ཅེས་རྩ་བ་ཉིད་ནས་མེད་གསུང་གི་ཡོད་རེད། ལགས་སོ། འདི་ག་རེ་བྱས་ནས་ད་གིན་ཞུས་པ་ ད་དཔེར་ན་རེད་བ། ད་གཅིག་ག་རེ་ཟེར་ལབ་པ་ཡིན་ན་གཅིག་རྒན་གྱིས་འདི་གསུངས་སོང་ང་། ད་ཨ་ནི་ཐེག་ཆེན་མཐོང་ལམ་རྗེས་ཐོབ་ཡེ་ཤེས་མེད་པ་དང་ཐེག་ཆེན་ཕྱག་རྫོགས་སྐད་ཅིག་མ་16་དེ་བར་ཆད་མེད་ལམ་གྱིས་ཁྱབ་གསུངས་འདུག་བ། ལགས་སོ། ད་ཡང་ཕྱོགས་གཅིག་ནས་ག་རེ་གསུངས་ཤག་ཟེར་ལབ་པ་ཡིན་ན། ཐེག་ཆེན་ནས་ག་རེ་ཟེར་བ་རེད། མཐོང་སྒོམ་གཉིས་ཀྱི་མཉམ་གཞག་གཉིས་ཀྱི་བར་ན་རྗེས་ཐོབ་ཡེ་ཤེས་ཀྱི་ཆོས་གསུངས་འདུག་བ། རྗེས་ཐོབ་ཡེ་ཤེས་ཀྱི་ཆོས་ཟེར་གི་རྗེས་ཐོབ་ཡེ་ཤེས་དེ་མཐོང་ལམ་རྗེས་ཐོབ་ཡེ་ཤེས་བྱ་གི་མེད། ག་རེ་རྗེས་ཐོབ་ཡེ་ཤེས་བྱ་གི། ལགས་སོ། ད་ངས་ཞུ་དགོས་དེ། མཐོང་སྒོམ་མཉམ་གཞག་མཐོང་ལམ་མཉམ་གཞག་དང་སྒོམ་ལམ་མཉམ་གཞག་ཟེར་ཡ་ཅིག་ཡོད་རེད་བ། མཐོང་ལམ་མཉམ་གཞག་དང་སྒོམ་ལམ་མཉམ་གཞག་གཉིས་ཀྱི་བར་ལ་རྗེས་ཐོབ་ཀྱི་ཆོས་ཡོད་རེད་ཞུ་རེད། འོ་ད་འདི་རྗེས་ཐོབ་ཡེ་ཤེས་འདི། ལགས་སོ། མཐོང་ལམ་རྗེས་ཐོབ་རེད་མ་རེད། མཐོང་ལམ་རྗེས་ཐོབ་མ་རེད། མཐོང་ལམ་གྱིས་དྲངས་པའི་རྗེས་ཐོབ་རེད། མཐོང་ལམ་རྗེས་ཐོབ་མ་རེད། ངས་འདི་ཞུས། ད་མཐོང་ལམ་གྱིས་དྲངས་པའི་རྗེས་ཐོབ་འདི་ག་རེ་བྱ་དགོས་རེད། མཐོང་ལམ་རྗེས་ཐོབ་རྩ་བ་ཉིད་ནས་མེད་རེད་བ། མཐོང་ལམ་རྗེས་ཐོབ། མཐོང་ལམ་མ་རེད། མདོར་ན། མདོར་ན། མཐོང་ལམ་ཡིན་བསྡད་མཁན་རྗེས་ཐོབ་ཡིན་བསྡད་མཁན་ཅིག་མི་འདུག་འདི་བྱས་ནས་མཐོང་ལམ་རྗེས་ཐོབ་ཡོད་མ་རེད་ཟེར། ཡིན་ནའི་མཐོང་ལམ་གྱིས་དྲངས་པའི་ངེས་ཤེས་འམ་རྟོགས་པ། ཨ་ནི་རྟགས་ལ་སོགས། ད་མཐོང་ལམ་རྣམ་གྲོལ་ལམ་ཡང་མེད་གསུངས་འདུག་བ། མཐོང་ལམ་ཡིན་མཁན་རྣམ་གྲོལ་ལམ་ཡིན་མཁན་ཅིག་ཡང་ཡོད། མཐོང་ལམ་རྣམ་གྲོལ་ལམ་ཡང་མེད་གསུངས་སོང་། ཡིན་ན་ཤེས་བཟོད་སྐད་ཅིག་མ་16་ད་རང་བཞག་སོང་ཨ་རྒན་གྱིས། ཤེས་བཟོད་སྐད་ཅིག་མ་16་བཞག་ཡོང་དུས་ཙམ་པ་ལ་ང་ཚོ་བྱས་པ་ཡིན་ན། ངས་རྒན་ལ་དྲི་བ་ཟིག་བཏང་ཆོག་ཅིག་དེའི་དྲི་མཉམ་པོ་དཔེར་ན་ང་ཚོ་མཐོང་ལམ་འདྲ་གཅིག་རེད་ཚ་ཚོ་ལ་ཁོ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་དགོས་ར། ཁོ་སྒོམ་ལམ་བར་ཆད་མེད་ལམ་གཅིག་རེད་ཚ་ཚོ་ལ་ཚོགས་བསགས་མི་དགོས་བཟོ་ལྟ་འདྲ་ཟིག་ང་དེ་མཐོང་སོང་རེད་བ། མཐོང་ལམ་བར་ཆད་མེད་ལམ་གཅིག་རེད་ཚ་ཚོ་ལ་ཁོ་ར་ག་རེ་ཚ་ཚོ་བསྐལ་ཆེན་གྲངས་མེད་དང་པོ་གི་ཚོགས་བསགས་དགོས་འདུག་སྒོམ་མཐོང་ལམ་གཅིག་རེད་དེ་འཇུག་ལྡོག་དེ་མ་ཐག་ཏུ་རྗེས་ཐོབ་མེད་ལ་ཁོ་སྒོམ་ལམ་གཅིག་ཚུད་དགོས་ན་དེ་ལ་ཚོགས་བསགས་དགོས་མི་འདུག་ཇི་ལྟར་ང་ཚོ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་དགོས་པ་དེ་ཁོ་ཉོན་མོངས་དེ་སྤང་བྱེད་ཀྱི་གཉེན་པོ་དེ་རྒྱབ་རྟེན་དེ་ལ་དགོས་འདུག་དེ་སོང་ན་སྒོམ་ལམ་བར་ཆད་མེད་ལམ་གཅིག་ཡོང་དུས་ཙམ་པ་ལ་དེ་ལ་ཚོགས་བསགས་ཡ་གི་དུས་ཚོད་མི་འདུག་ཁོ་བསོད་ནམས་ཀྱི་ཚོགས་བསགས་ཡ། ཇི་ལྟར་ང་ཚོ་སངས་རྒྱས་པ་ལ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་དགོས་ཟེར་དེ་ཚོ་ཡོངས་གྲགས་རེད་བ། རྒན་ང་ལ་དྲི་བ་གནང་གི་ཡོད་རེད། ངས་ཆོག་ཨོ་ཁྱོད་ལ་དྲི་བ་གནང་དགོས་རེད། ངས་གོ་མ་ངས་གོ་ཚུགས་མ་སོང་། རྒན་གྱིས་ག་རེ་གསུངས་སོང་ཟེར་ས་ཚོ་སྒོམ་ལམ་བར་ཆད་མེད་ལམ་དང་མཐོང་ལམ་བར་ཆད་མེད་ལམ་གཉིས་མཉམ་པོ་གཅིག་རེད་ཟེར་དགོས་རེད་བ། མཉམ་པོ་ཟེར་ན་ཁོ་མཐོང་ལམ་བར་ཆད་མེད་ལམ་གྱི་མཇུག་དེ་མ་ཐག་ལ་སྒོམ་ལམ་བར་ཆད་མེད་ལམ་གཅིག་རེད་ཟེར་དགོས་རེད་བ། མ་རེད། ཨ་ནི་རྗེས་ཐོབ་མི་འདུག་བ། མཐོང་ལམ་ལ་རྗེས་ཐོབ་མི་འདུག་བ། ལགས་སོ། ད་རྣམ་གྲོལ་ལམ་འདྲ་མི་འདུག་བ། རྣམ་གྲོལ་ལམ། རྣམ་གྲོལ་ལམ་འདྲ་མི་འདུག་མཐོང་ལམ་རྣམ་གྲོལ་ལམ་འདྲ་མི་འདུག་བ། མཐོང་ལམ་རྣམ་གྲོལ་ལམ། མཐོང་ལམ་གྱི་རྣམ་གྲོལ་ལམ་ཡོད་རེད། མཐོང་ལམ་གྱི་རྣམ་གྲོལ་ལམ་ཡོད་རེད། ལགས་སོ། དེ་ག་རེ་བྱེད། མཐོང་ལམ་གྱི་ཟེར་ན་མཐོང་ལམ་ཟེར་ན་ཇི་ལྟར་གོ་དེ་གཞི་མཐུན་དུ་པའི་དྲིལ་བསྒྲགས་རེད། ཀྱི་ཟེར་བ་དེ་བཤད་སྒྲ་ཡོད་མ་རེད་བ་ཡ། ད་འདི་ག་བྱེད་ཤོག་ཨ་ནི་ག་བྱེད་ཤོག་དེ་ག་རེ་ཐ་རྡོ་རྗེ་དབྱངས་ཅན་རྒན་རེད་བ། ད་ད་ལྟ་གི་དེ་རྗེས་རྗེས་མ་དེ་དགེ་བཤེས་མ་བསྟན་འཛིན་ཚེ་དབྱངས། མཁན་པོ་ལགས་ད་གིན་དེ་གསུངས་སོང་ཨ། ག་རེ་ཟ། ལམ་བདེན་ཆོས་ཉིད་རེད་གསུངས་ར་ལ། ཐེག་ཆེན་ལམ་བདེན། ཐེག་ཆེན་ལམ་བདེན། ལགས་སོ། ཐེག་ཆེན་ལམ་བདེན་ཆོས་ཉིད་རེད་གསུངས་ར། ལགས་སོ། ཨ་ནི་ཐེག་ཆེན་ལམ་བདེན་ཆོས་ཉིད་ཡིན་དེ་གོ་བ་གཙོ་བོ་གང་གི་བཞག་ཡིན་གསུངས་ས། དེ་གསུངས་ར་ལ། གོ་བ་གཙོ་བོ་མཚན་ཉིད་གཙོ་བོ་དབང་གིས་བཞག་པ་མིན། གོ་བ་གཙོ་བོ་དབང་གིས་བཞག་པ་ཡིན་གསུངས་ར་ལ། ག་རེ་ལ། ཐེག་ཆེན་ལམ་བདེན། ཐེག་ཆེན་ལམ་བདེན། ཆོས་ཉིད་ཡིན། ཆོས་ཉིད་ཡིན། དོན་ལ་གནས་པ་དེ་ག་རང་། ཨ་ནི་གོ་བ་གཙོ་བོ་དབང་གིས་བྱས་པ་ཡིན། མ་དོན་ལ་གནས་པ་ཁོ་རང་། མཚན་ཉིད་དབང་དུ་མ་ཡིན། དོན་ལ་གནས་པའི་སྒོ་གསུངས་ར། ཨ་ནི་ཐེག་ཆེན་ལམ་བདེན་ཐོབ་ཚུལ་ག་རེ་ཡིན་པ་གཅིག་བྱས། ཨ་ནི་གཉིས་པ་དེ་དོན་དག་དེ་གསུངས་སོང་ཨ། ག་རེ་ཟེར། རྟོག་པ་ཐམས་ཅད་སྤང་བྱ་ཡིན་གསུངས་སོང་ཨ་ལ། ལགས་སོ། དེ་མདོ་ཡི་ལུགས་རེད། སྔགས་ལུགས་རེད། ཅེས་ཞུ་བ་ཅིག་བྱས། ཨ་ནི་གང་ལྟར་ཡང་བསྐྱར་དྲི་བ་གཅིག་འདུག་ཁྱེད་ཀྱིས་ག་རེ་ཟེར་ན་ཐལ་རང་གི་ཐ་སྙད་དེ་ཁས་ལེན་མེད་གསུངས་ར། ག་རེ་གི་ཐ་སྙད་ལ། ཐལ་རང་གི་ཐ་སྙད་ཟེར། ཐལ་འགྱུར་བ་དང་རང་རྒྱུད་པ་དེ་རེད། ཐལ་འགྱུར་བ་དང་རང་རྒྱུད་པ་ཟེར་གི་མེད། ལགས་སོ། དེ་ངས་ཞུ་རྒྱུ་མ་བྱུང་། དེ་ཞུ་གི་མེད་ཟེར། གང་ཡིན་ཟེར་ན། ཐལ་རང་གཉིས་ལ་རྟགས་ཁྱད་པར་ཡོད་མ་རེད་གསུངས་ར། ལགས་སོ། དེ་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་དེ་རྟེན་འབྱུང་མངོན་རྟོགས་རྒྱན་གྱི་ལྟ་བ་དེ་ད་ག་རེ་ཟེར་ན་ཁྱེད་ག་རེ་བཞག་གནང་ག་ལ། གཞན་སྟོང་དབུ་མ་ཆེན་པོའི་ལུགས། གཞན་སྟོང་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གི་ལུགས་བྱས་ནས་སྤྲད་ཀྱི་མ་རེད་བསམ། ཨ་ལེ་ལགས་སོ་ལགས་སོ། ཨ་ནི་དེ་འདྲ་ཡིན་ན་ར། ག་རེ་ཟེར་ན་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ལ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་། སྦས་དོན་མངོན་རྟོགས་རིམ་པ་གཉིས་བཞག་གནང་ར། ཨ་ནི་དེ་གཉིས་ལ་བརྒྱུད་པ་རིམ་པའི་དབང་གིས་གཉིས་ཡོད་པ་ཁྱེད་རང་དེ་ལ་བཞེད་འདུག་ཨ་ལ། དེ་ལས་མཆོད་བརྗོད་ནང་བྲིས་གནང་འདུག་དེ་ཡིན་དུས་ཙམ་པ་ཨ་ནི། ད་ལྟ་དེ་རྟེན་འབྱུང་མངོན་རྟོགས་རྒྱན་སྐབས་སུ་དངོས་བསྟན་སྟོང་ཉིད་རིམ་པ་བསྟན་གྱི་རེད་པས་དེ་དྲིས་ཡ་ཡིན། རྟེན་འབྱུང་མངོན་རྟོགས་རྒྱན་གྱི་དངོས་བསྟན་སྟོང་ཉིད་རིམ་པ་བསྟན་གྱི་རེད་པས། དྲི་བ་གསུམ་ཆགས་རེད་བ། ལགས་སོ། ཨ་ནི་འོ་དེ་རེད། འགྲིག་སོང་ལ། ལགས་སོ། ལམ་བདེན་རྒྱུད་ལ་སྐྱེ་ཚུལ། ཐེག་ཆེན་ལམ་བདེན་རྒྱུད་ལ་སྐྱེ་ཚུལ་ག་རེ་གསུངས་པ་རེད་བ། ལའོ་ལའོ། ལགས་སོ། ཐེག་ཆེན་ལམ་བདེན་རྒྱུད་ལ་སྐྱེ་ཚུལ་ག་རེ་ཟེར་ན། ཐེག་ཆེན་ལམ་བདེན་ཟེར་ངས་ཀྱིས་ཞུ། ཅིར་ཡང་མི་རྟོག་པའི་སྒོ་ནས་མཉམ་པར་བཞག་ཡ་དེ་རེད། ཅིར་ཡང་མི་རྟོག་པའི་སྒོ་ནས་མཉམ་པར་བཞག་པ་ལ་དངོས་གནས་ཚོགས་མཐའ་ཐམས་ཅད་བཀག་པ། ཡོད་མཐའ་བཀག་པ་དང་མེད་མཐའ་བཀག་པ། དེ་ནི་ཀོ། རྟེན་འབྲེལ་གྱི་རིགས་པ་དེ་ཚོ་སྔོན་དུ་སོང་ནས། ད་གང་དུ་འཛིན་པ་ཡིན་པ་ཡིན་ན་ཡང་དེ་ནི་ཀོ་མཐར་འཛིན་ཆགས་འགྲོ་གི་ཡོད་པ་ཡིན་པ་ཡིན་ཙང་། དེ་ནི་སྦྱོར་ལམ་མཉམ་གཞག་ཡེ་ཤེས་ཁོ་རང་གི་ཡིན་པ་ཡིན་ན་ཡང་དེ་ནི་ཀོ་ མཐའ་གང་དུ་ཡང་མི་གནས་པ། ང་ཚོ་སྦྱོར་ལམ་ཡེ་ཤེས་རྟོགས་པ་གསུང་གི་མ་རེད། ངས་ད་གིན་ཞུ་ཡས་དེ་དེར། སྦྱོར་ལམ་རྟོགས་པ་གསུང་གི་མ་རེད། སྦྱོར་ལམ་མཐོང་ལམ་དང་དམིགས་རྣམ་མཚུངས་པ་གསུང་གི་ཡོད་པ་ཡིན་པ་ཡིན་ཙང་རྟོགས་པ་གསུང་གི་མ་རེད། རྟོགས་པ་ཡིན་ན་མཐོང་ལམ་དང་དམིགས་རྣམ་མཚུངས་པ་རུང་གི་མི་འདུག་བྱས་བྱས། གང་ལྟར་ཡང་སྤྲོས་པའི་མཐའ་བཀག་པའི་གི་རྣམ་པ་ཅན་དེ་དེ་ནི་ཁོ་ཡིད་ལ་བྱེད་སྟོབས་ཀྱིས། ནམ་ཞིག་གི་ཚེ་ན་དེ་ནི་ཁོ་རྟོག་པ་ཆ་ཚང་མ་ཞི་ནས་མི་རྟོག་ཡེ་ཤེས་འཆར་འོང་དུས་ཙམ་པ་ལ་དེ་ནི་ཐེག་ཆེན་ལམ་བདེན་རྒྱུད་ལ་སྐྱེས་དང་། དེ་བྱས། ཨ་ནི་གཉིས་པ་གཅིག་གསུངས་དེ་གཉིས་པ་དེ་རྟོག་པ་ཐམས་ཅད་སྤང་བྱ་ཡིན་གསུངས་པ་དེ། རྟོག་པ་ཐམས་ཅད་སྤང་བྱ་ཡིན་ཟེར་བ་ཅིག་ཀྱང་མདོ་ལུགས་ཟེར་གི་ཡོད། སྔགས་ལུགས་ཟེར་གི་ཡོད་ཟེར། མདོ་སྔགས་གང་གི་དབང་དུ་བྱས་པ་ཡིན་པ་ཡིན་ན་རྟོག་པ་སྤང་བྱ་རེད། རྟོག་པ་ཐམས་ཅད་སྤང་བྱ་གང་ཡིན་ཟེར། མདོ་སྔགས་གང་གི་ལུགས་དབང་དུ་བྱས་པ་ཡིན་པ་ཡིན་ན་ཡུལ་གྱི་གནས་ཚུལ་ལ་གྲུབ་པ་གང་ཡང་མ་ཡིན་ཙང་གང་ཞེན་པ་ཡིན་ན་ཡང་སྤང་བྱ་རེད། ཨ་ནི་སྟོང་ཉིད་རྟོགས་པའི་རྟོག་པ་ཡང་དྲི་བ་གསུམ་པ་དེ་ལ་ཡང་སྤང་བྱ་རེད། མངོན་རྟོགས་རྒྱན་གྱི་དངོས་བསྟན་ན་སྟོང་ཉིད་ཡོད་རེད་ཡོད་མ་རེད་ཟེར་དེ་དེ་རེད་བ། ཨོ་དེ་རེད། ད་མངོན་རྟོགས་རྒྱན་གྱི་དངོས་བསྟན་གྱི་སྟོང་ཉིད་ཡོད་རེད་ཡོད་མ་རེད་ཟེར། མངོན་རྟོགས་རྒྱན། རྗེ་བཙུན་བྱམས་པ་མགོན་པོས་ད་ལྟ་ང་ཚོ་ད་ལྟ་གི་འདི་རྩ་བ་ཡོད་རེད། བསྟན་བཅོས་མངོན་རྟོགས་རྒྱན་གྱི། ཉིད་སྟོན་ཡོད་རེད། སྟོན་ཡོད་དངོས་སུ་སྟོང་ཉིད་སྟོན་གྱི་རེད། དངོས་སུ་སྟོང་མངོན་རྟོགས་རྒྱན་གྱི་ཚིག་མང་པོ་ཡོད་རེད། འཕགས་པའི་ལམ་གྱི་གཞལ་བྱ་ག་རེ་ཟེར་དུས་ཙམ་པ་ལ་དངོས་སུ་སྟོང་ཉིད་ག་ཚ་རྟོགས་ཀྱི་རེད་ཟེར་མཁན་དེ་མང་པོ་ཡོད་རེད། ལམ་གྱི་རིམ་པ་གཙོ་བོ་བྱས་ནས་བསྟན་པ་རེད། སྟོང་ཉིད་རྩ་བ་ནས་མ་བསྟན་པ་མ་རེད། དངོས་བསྟན་སྟོང་ཉིད་རིམ་པ་བསྟན་པ་ཡིན་ན་ར་དབུ་མ་རྩ་བ་ཤེས་རབ་རྩོམ་པའི་དགོས་པ་ག་རེ་རེད། ལ། བསྟན་བཅོས་མངོན་རྟོགས་རྒྱན་གྱི་ར། མ་རེད། དངོས་བསྟན་སྟོང་ཉིད་རིམ་པ་བསྟན་པ་ཡིན་ན་དབུ་མ་རྩ་བ་ཤེས་རབ་ཀྱི་རྩོམ་པའི་དགོས་པ་མི་འདུག་དེ་ག་ལགས་སོ། ད་དེ་མདོར་བསྡུས་ཟིག་སོང་དེ་ནས་དྲི་བ་མེད་ཡ་བྱེད་ཤོག་ད་ད་ག་རང་མཇུག་རྫོགས། ད་དུས་ཚོད་སྐར་མ་5་ཟིག་ཕར་འགྲོ་སོང་ནས་རྒན་གྱི་ལན་མདོར་བསྡུས་ཟིག་གསུང་རྒྱུ་ནི་གསུང་ཤོག་ཨ་ལེ་ལགས་སོ། དབུ་མ་རྩ་བ་ཤེས་རབ་དེ་མངོན་རྟོགས་རྒྱན་བརྩམས་པའི་གི་རྗེས་སུ་ནི་གི་བྱུང་བ་རེད་ཟེར་བ་ཡིན་ན་ཨ་ནི་རྩ་བ་ཤེས་རབ་བརྩམས་པའི་དགོས་པ་མི་འདུག་ཡ་བསྟན་ཚར་འདུག་ཨ་གསུང་བའི་གསུང་ན་འགྲིག་གོ། ཡིན་ན་ཡང་རྩ་བ་ཤེས་རབ་དེ་སྔོན་ལ་བྱུང་བ་ཡིན་ན། དེ་ནས་རྩ་བ་ཤེས་རབ་བརྩམས་པའི་དགོས་པ་མི་འདུག་ཟེར་གྱི་གྲུབ་པའི་མི་འདུག་དྲན་གྱི་གཅིག་བྱས། དེ་ནས་བསྟན་བཅོས་མངོན་རྟོགས་རྒྱན་གྱི་དངོས་བསྟན་ང་ཚོ་སྟོང་ཉིད་ཀྱི་རིམ་པ་ཡང་བསྟན་ཡོད་རེད་དེ། དེ་ནས་རྩལ་འདོན་ག་རེ་ཟེར་བསམ་པ་ལ་རྩལ་འདོན་དེ་སྦས་དོན་ལམ་གྱི་རིམ་པ་དེ་དེ་ནས་གོ་རྩལ་འདོན་རེད་གཙོ། ལགས་སོ། དེ་ཕྱིར་ན་དགེ་བཤེས་ལགས་ཀྱི་དཔེ་ལན་ཡིན་ན་འདྲ་ཁོ་ག་རེ་གསུང་ཚུལ་དེ་ཚོ་ཐུན་མོང་མ་ཡིན་པ་དེ་ཚོ་གང་གི་བཤད་རེད་བ། ད་ཡང་ང་ཚོ་གོ་མ་མྱོང་ནས་ན་སོ་སོ་གི་བློ་ངོ་བདེ་མ་བདེ་གི་གནས་སྟངས་དེ་ཡོང་གི་རེད། ཚང་མ་གཅིག་པ་ཆགས་དགོས་ཡ་རྒྱུ་མཚན་གཅིག་ར་ཡོད་མ་རེད། སོ་སོ་གི་ལུགས་དེ་ག་རེ་ཡིན་ན་དེ་དག་རང་ང་ཚོ་བགྲོ་གླེང་ཟེར་ཡ་དེ་ད་ལྟ་གི་དེ་དགོས་དོན་འདྲ་བོ་དེ་སོ་སོ་མ་འདྲ་བ་མ་འདྲ་དེ་མཉམ་པོ་སྤང་ཡ། སོ་སོ་ལ་དེ་ཕར་ཕྱོགས་ཚུར་ཕྱོགས་འདི་འདྲ་ཡིན་བསམ་བློ་སོ་སོ་གི་སེམས་ནང་དེ་ཉར་ཡ་དེ་གལ་ཆེན་པོ་རེད་བ། ཡིན་ན་དྲི་བ་བཏང་དུས་ས་ཚོ་ལ་ཕྱི་ད་ང་ཚོ་གང་ཟག་ལ་ཡིད་ཆེས་ཀྱིས་ཚིག་ལ་བརྟག་དཔྱད་བྱེད་ཟེར་གསུང་གྱིན་ཡོད་རེད་བ། འོ་བརྟག་དཔྱད་བྱ་དགོས་པ་རེད་དེ། འོ་དེ་འདྲ་ཟིག་དེ་དགེ་བཤེས་ལགས་ཀྱིས་དཔེ་ཡག་པོ་གསུངས་སོང་། གསུང་སྟངས་ཡིན་ན་འདྲ་ག་རེ་ཡིན་ན་ཁོ་དཔེ་སྐད་ཤུགས་ལ་ག་ཡིན་ན་འདྲ་དཔེ་ང་ཚོ་སྒྲ་ཡིན་ན་འདྲ་གསལ་དག་གི་སྒོ་ནས་ཁོ་དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ་ཡིན། ད་ང་ཚོ་ད་ལྟ་གི་འདི་ལ་དགེ་རྩ་ག་འདྲ་ཡོད་ན་རྒྱལ་བ་རིན་པོ་ཆེ་གིས་མཚོན་པའི་བསྟན་འཛིན་གྱི་སྐྱེ་བོ་ཐམས་ཅད་ཀྱི་སྐུ་ཚེ་བརྟན་ཅིང་བསྟན་པ་རྒྱས་པའི་ནི་ཐུགས་སྨོན་དང་བཅས་ད་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ།